ཨོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་འདི་ད་བརྗོད་གཞི་ད་ཉེ་སྔོན་ང་རང་ཚོ་འོས་བསྡུའི་སྐབས་དང་འབྲེལ་བ་ལ་སོགས་པ་གི་རྐྱེན་གཅིག་བྱས་ན་ཡིན་སྲིད་ཀྱི་རེད་པ། འོ་དེ་འདྲ་ལ་བརྟེན་ནས་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྒྱལ་དབང་སྐུ་ཕྲེང་13་པ་ཆེན་པོ་སྐུ་གཤེགས་ཚར་བའི་རྗེས་ལ་དཀྲོག་གཏམ་ཅིག་བྱུང་ཡོད་པ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཆུང་སྲིད་སྐྱོང་ཆེན་པོ་ལ་མཚན་སྨོད་ཞུ་མཁན་རིགས་གཅིག་ད་ལྟ་ཡོང་བསྡད་ཀྱི་འདུག་བ། སྤྱིར་བཏང་འདིའི་གནས་ཚུལ་དེ་ད་ལོ་རྒྱུས་ཀྱི་ཐོག་ལ་ཨ་ནི་ཐུགས་སྣང་ཡོད་མཁན་ཅིག་ཡིན་པ་ཡིན་ན་ད་གསལ་བཤད་བྱེད་དགོས་ཡ་གི་གནས་སྟངས་ཁྱོན་ནས་ཡོད་མ་རེད། ཡོད་མ་རེད་དེ། ཡང་ང་རང་ཚོ་མི་མང་ཚང་མ་ལོ་ཡང་ལོ་རྒྱུས་དང་དེ་འབྲེལ་ལ་ཐུགས་སྣང་གནང་མཁན་དང་དེབ་ཀློག་མཁན་དང་ཞིབ་འཇུག་བྱེད་མཁན་མིན་པ་སོང་ཙང་། ཡང་དེ་གཅིག་ངག་ཐོག་ནས་སྙན་སྒྲོན་ཅིག་ཞུ་དགོས་ཡ་དེ། འདིའི་གནས་ཚུལ་ངོ་མ་དེ་ག་འདྲ་ཡིན་མིན་དེ་ཐུང་ཐུང་ཅིག་གི་སྒང་ལ་གོ་བདེ་བོ་ཅིག་ཞུ་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཅིག་མཐོང་གི་འདུག་ག་རེ་བྱས་ནས་ལབ་པ་ཡིན་ན་འདིའི་གནས་ཚུལ་སྔ་ཕྱི་ཡོང་རྐྱེན་གནས་ཚུལ་མང་པོ་ཅིག་ལ་བསམ་བློ་བཏང་པ་ཡིན་པ་ཡིན་ན། ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ངས་དེ་སྔ་ཡང་ཞུས་པ་ནང་བཞིན་བྱས་ནས་ལྷག་པར་དུ་ད་ལྟའི་གནས་སྐབས་དེ་ལ་ཨ་ནི་ད་གོང་ས་སྐྱབས་མགོན་ཆེན་པོ་དང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལྟ་བུ་ད་ཞུ་དགོས་ཀྱི་མ་རེད། ཨ་ནི་དགའ་ལྡན་ཕོ་བྲང་གི་ལས་ཀྱི་སྣེ་མོ་བ་དང་ཨ་ནི་མཚུངས་མེད་གནས་ཆུང་སྐུ་རྟེན་ཚུན་ཆད་ཀྱི་ཐོག་ལ་ད་ག་རེ་ཟེར་དགོས་རེད་གོ། མཚན་ཤས་བཟོ་ཡག་གི་ཁོ་རྒྱ་ནག་གཞུང་ལ་འཆར་གཞི་ལྡན་པའི་ད་ལས་འགན་ཅིག་ཡོད་པ་དེ་ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་བསམ་བསམ་འདྲ་བོ་ཅིག་རྟགས་དང་མཚན་མ་ལ་བརྟེན་ནས་དེ་འདྲ་ཅིག་མཐོང་གི་འདུག་དེ་ཆ་ནས་ད་ལྟ་དུས་ཚོད་གནད་འགག་ཆེན་པོ་འདི་འདྲ་ཅིག་གི་སྐབས་ལ་ཡང་འདིའི་གནས་ཚུལ་འདི་ཨ་ནི་དཔེ་ཀློག་དང་ཨ་ནི་ཞིབ་འཇུག་དང་དེ་འདྲ་གནང་མ་ཐུབ་པའི་ཨ་ནི། ད་ང་དང་ང་ལྟ་བུའི་ཨ་ནི་མི་མང་དཀྱུས་མ་དེ་ཚོ་ལ་གང་ཤེས་པ་ཅིག་སྙན་སྒྲོན་ཅིག་ཞུ་དགོས་ཡ་དེ་གལ་ཆེན་པོ་ཅིག་མཐོང་སོང་ལ། ལྷག་པར་དུ་ད་ད་ལྟ་འོས་ཤོག་འོས་བསྡུ་འདྲ་བོ་དེ་གྲུབ་ཚར་བ་སོང་ཙང་ཡང་ག་རེ་ཟེར་དགོས་རེད་གོ། འདི་དངོས་ཡོད་གནས་ཚུལ་དེ་ག་འདྲ་ཡིན་ན་བསམ་བསམ་འདྲ་བོ་དེ་འདྲའི་ཡང་བརྒྱ་ཆ་100་ཐམ་པ་ང་རང་ཚོ་སྤྱི་ཚོགས་ནང་ལ་ཡོད་སྲིད་ཀྱི་རེད་བ། དེ་བྱས་དུས་ད་ལྟ་གི་འདི་ད་གནས་ཚུལ་དེ་རང་མྱང་འདས་ཀྱི་ཐོག་ནས་ཤེས་ན་མ་གཏོགས་ད་ཆུ་ཚོད་དེ་མང་རིང་པོ་ཆགས་འགྲོ་གི་རེད་བ། ད་གང་ལྟར་གོང་ས་སྐྱབས་མགོན་སྐུ་ཕྲེང་13་པ་ཆེན་པོ་དགོངས་པ་གཞན་དོན་དུ་ཨ་ནི་གཤེགས་ཚར་བའི་རྗེས་ལ་ཨ་ནི་ང་རང་ཚོའི་མཐོ་རིམ་གྱི་དཔོན་རིགས་དེ་ཚོ་གི་ནང་ཁུལ་ནས་ད་མཐོ་རིམ་དཔོན་རིགས་ལབ་ན་ད་གཉིས་གསུམ་ཅིག་མ་གཏོགས་ཡོད་མ་རེད། ཨ་ནི་ཁོང་གི་སྐུའི་ཚ་བོ་ཨ་ནི་གླིང་ལྡན་ཀུན་དགའ་དབང་ཕྱུག་དང་ཨ་ནི་སྤྱན་གསལ་ཐུབ་བསྟན་ཀུན་ཕན་ལགས། ཨ་ནི་ལུང་ཤུར་རྡོ་རྗེ་ཚེ་རྒྱལ། འོ་དེ་བྱས་ནས་ཨ་ནི་ཁྲི་སྨོན་ཞབས་པད་པ་གཙོས་ད་བཙུགས་ཡོད་རེད་དེ། གང་ལྟར་ད་ཁོང་རྣམ་པ་ཚོའི་བར་རུ་ལ་ཨ་ནི་ད་ཅིག་མ་འོངས་པའི་སྲིད་དབང་དེ་ག་རེ་ཟེར་དགོས་རེད་གོ། སྲིད་སྐྱོང་ཟེར་ན་ཡང་འདྲ། རྒྱལ་ཚབ་ཟེར་ན་ཡང་འདྲ། དེ་ཚོ་སུས་ཁེ་དང་མི་ཁེ་ལ་སོགས་པ་དེ་འདྲའི་གི་ད་མཐོ་རིམ་མི་སྣ་གི་ནང་གི་ཨ་ནི་ཆབ་སྲིད་ཀྱི་ནང་ཁུལ་གྱི་འཐབ་རྩོད་ཅིག་ལ་བརྟེན་ནས་གནས་ཚུལ་དེ་ཨ་ནི་བྱུང་བ་ཡིན་པ་ཅིག་ད་ཨ་ནི་ལོ་རྒྱུས་ཀྱི་ད་ཁུངས་ལྡན་ཡིག་ཆ་དཔྱད་གཞིའི་ཡིག་ཆ་ཡོད་པའི་ད་བོད་ཀྱི་ཉེ་རབས་ལོ་རྒྱུས་དང་ཨ་ནི་ལྷག་པར་དུ་སྐུ་ངོ་ཞྭ་སྒབ་པ་གི་སྲིད་དོན་རྒྱལ་རབས་དང་འོ་འདི་ཚོ་ཚང་མ་གི་ནང་ལོགས་ལ་ང་ཚོ་ལྟ་ཡོང་པ་ཡིན་ན་དེ་ཧ་ཅང་གི་གསལ་པོ་འདྲ་བོ་ཅིག་རེད་ཤག་དེ་ཡིན་ཙང་ད་ང་ཚོའི་ཐོག་མ་དེ་ལ་ཨ་ནི་གོང་ས་སྐྱབས་མགོན་ད་སྐུ་ཕྲེང་13་པ་ཆེན་པོ་དེའི་རྣམ་ཐར་ཆ་ཚང་ཅིག་མཇལ་ཐུབ་པ་ཡིན་པ་ཡིན་ན། ཨ་ནི་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ནང་ནས་ཨ་ནི་གནས་ཆུང་སྲིད་སྐྱོང་ཆེན་པོ་ལ་དམིགས་བསལ་གཉེར་གཏད་གནང་མཁན་ཅིག་རྒྱལ་བ་སྐུ་ཕྲེང་13་པ་དེ་དམིགས་བསལ་ཅིག་ཡིན་པ་དེ་རྣམ་ཐར་ཆ་ཚང་ཅིག་ལ་མཇལ་ཡོང་པ་ཡིན་ན། དེའི་གོ་བ་འདྲ་བོ་དེ་བརྒྱ་ཆ་100་ཐམ་པ་སྤྲད་ཀྱི་རེད། དེ་ཡིན་ཙང་ད་གོང་ས་སྐྱབས་མགོན་སྐུ་ཕྲེང་13་པ་ཆེན་པོ་དེ་ཆོས་སྲིད་ལུགས་གཉིས་ཀྱི་ཐོག་ལ་ད་མཁྱེན་པ་རྦད་དེ་མཐར་ཕྱིན་པ་ཅིག་ཡིན་པ་དེ་ད་ཁོང་གི་རྣམ་ཐར་ཁག་ལ་མཇལ་ཡོང་པ་ཡིན་ན། ད་ཧ་ཅང་གསལ་པོ་གསལ་རྐྱང་ཅིག་རེད་འདུག་བ། ཨ་ནི་ལྷག་པར་དུ་ད་མཛད་རྗེས་དེ་ཆ་ཚང་ལོ་ང་ཚོས་ཞུས་ནས་ད་ཡོང་ཡ་ཅིག་ཡོད་མ་རེད་དེ། སྡོམ་འདྲ་བོ་བརྒྱབ་ནས་ཞུས་པ་ཡིན་ན། ད་བོད་བཙན་པོ་ནས་བཟུང་སྟེ་མར་ད་ང་ཚོ་བོད་ཡི་ཨ་ནི་རིམ་པ་བཞིན་དུ་རྒྱལ་རབས་དེ་ཚོ་མར་ཡོང་བའི་ད་དགའ་ལྡན་ཕོ་བྲང་གི་རྒྱལ་བ་སྐུ་ཕྲེང་13་པ་ཁོང་གི་སྐབས་དེ་ལ་ད་ང་རང་ཚོ་དེང་དུས་ཀྱི་ཨ་ནི་སྒྲོམ་གཞི་དང་མཐུན་པའི་རྒྱལ་ཁབ་ཀྱི་ངོ་བོ་གི་ཐོག་ལ། ཁྲིམས་ཀྱི་དབང་སྒྱུར་ལ་སོགས་པ་དེ་འདྲའི་ཡོད་པའི་རྒྱལ་ཁབ་ཀྱི་ངོ་བོ་ད་སྒྲོམ་གཞི་གི་ཐོག་ལ་ཕར་ གོམ་པ་འདྲ་བོ་སྤོ་མཁན། དེའི་སྒང་ལ་ལམ་སྟོན་གནང་མཁན། དེའི་སྒང་ལ་ཕར་སྣེ་ཁྲིད་གནང་མཁན། ཁྲིད་སྟོན་བྱེད་མཁན། ད་ལྟའི་རྒྱལ་བ་སྐུ་ཕྲེང་13་པ་ཡིན་པ་དེ་གསལ་པོ་གསལ་རྐྱང་རེད་འདུག་བ། ཨ་ནི་ལྷག་པར་དུ་རྦད་དེ་ཞི་དྲག་གཉིས་ཆ་གི་ཐབས་ལམ་གི་ཐོག་ནས། ཨ་ནི་མཐའ་མཚམས་དེ་ཚོ་ཡིན་པ་ཡིན་ན་ཡང་བརྟན་སྲུང་གི་ཐོག་ནས། ལྷག་པར་དུ་ཨ་ནི་ཅིག་ཆོལ་ཁ་གསུམ་གི་ཨ་ནི་ག་རེ་ཟེར་དགོས་རེད་གོ། སྒྲིག་འཛུགས་ཚགས་ཚུད་པོ་ཆོལ་ཁ་གསུམ་རྦད་དེ་རང་རྒྱལ་བ་སྐུ་ཕྲེང་13་པ་རྒྱ་གར་ལ་ཕེབས་ནས། རྒྱ་གར་ནས་ཨ་ནི་མདོ་ཁམས་ཕྱོགས་དང་མདོ་སྟོད་སྨད་དང་མགོ་ལོག་དང་། ཨ་ནི་ལྷག་པར་དུ་ཁམས་ཕྱོགས་དང་དེ་ཚོ་ལ་མར་ཕྱག་ཡིག་དང་གསང་བའི་སྒང་ནས་ཕྱག་ཡིག་བཏང་བཞག་རྒྱུ་དེ་ཚོ་ལ་ལྟ་བ་ཡིན་པ་ཡིན་ན། ཨ་ནི་ད་རྦད་དེ་བོད་ཡོངས་རྫོགས་ཨ་ནི་གཅིག་གྱུར་བྱེད་ཡག་གི་འདུན་པ་100%་ཡོད་པ། ཨ་ནི་ལྷག་པར་དུ་ཨ་ནི་ད་ལྟ་དེ་སིམ་ལའི་ཆིངས་ཡིག་གི་ཨ་ནི་དང་པོ་དེ་ས་བོན་ཅིག་ཨ་ནི་ཕྱོགས་སོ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 ་ནས་འཁྱེར་ཡོང་ཡ། དེའི་ང་རང་ཚོའི་ཕྱོགས་ཀྱི་ཨ་ནི་སྐུ་ཚབ་ཀྱི་དང་པོ་ས་བོན་ཅིག་འཁྱེར་འགྲོ་ཡ། དེ་ནང་ལོགས་ལ་ལྟ་བ་ཡིན་པ་ཡིན་ན་ཡང་། ད་ཆོལ་གསུམ་གཅིག་གྱུར་གྱི་ད་དགོངས་གཞི་དེ་རྦད་དེ་རང་ཤུགས་ཆེན་པོ་ཡོད་བསྡད་པ་གང་ཞིག་ལ། ད་དམག་དོན། ཨ་ནི་ཕྱི་སྲིད་ཀྱི་ཆབ་སྲིད་ཀྱི་ཐབས་ཇུས། དེ་ནས་ཅིག་རྒྱལ་ཁོངས་རྒྱལ་ཁབ་ནང་ཁུལ་གྱི་ཨ་ནི་ཅིག་འགྲིམ་འགྲུལ་ལ་སོགས་པ་དེ་ཚོ་དེང་རབས་ཅན་ལ་བསྒྱུར་ཡ། ཨ་ནི་གཏེར་ཁ་སྔོག་འདོན་དང་འཕྲུལ་ལས་དང་དེ་ཚོ་གི་རིགས་དེ་ཡར་རྒྱས་ལ་བཏང་ཡ། ཨ་ནི་ལྷག་པར་དུ་ཨ་ནི་བཟོ་བ་རིག་པ་གིས་མཚོན་པའི་ཐ་ན་ཅིག་རྦད་དེ་ལག་རྩལ་གྱི་ཕྱོགས་དེ་ཨ་ནི་ཅིག་མེ་མདའ་མཚོན་ཆ་བཟོ་ཡ་གི་ཐོག་ལ་ཡིན་པ་ཡིན་ན་ཡང་ཡར་རྒྱས་ལ་བཏང་ཡ། ཨ་ནི་ཆུ་གློག་ཨ་ནི་འཛུགས་སྐྲུན་བྱེད་ཡ། དེ་ནང་བཞིན་རྦད་དེ་རང་ཁོར་ཡུག་དེ་ཚོ་གི་ཐོག་ལ་ཡིན་པ་ཡིན་ན་ཡང་ཆུ་ཀླུང་རྩ་ཚིག་ལ་སོགས་པ་བཙལ་ནས་ཨ་ནི་ག་རེ་ཟེར་དགོས་རེད་གོ། རྒྱལ་ཁབ་སྐྱོང་ཡ། ཨ་ནི་དེ་ཙམ་དུ་མ་ཟད་པའི་ཨ་ནི་ང་དེ་རིང་སང་ཉིན་ང་རང་ཚོའི་མ་དང་བྱིས་པའི་འཕྲོད་བསྟེན་ཟེར་ནས་འཛམ་བུ་གླིང་ན་གསུང་གི་ཡོད་རེད་པ། འོ་དེ་ནང་བཞིན་གྱི་དངོས་གནས་དྲང་ནས་མ་དང་བྱིས་པ་གི་བདེ་སྲུང་གི་ཨ་ནི་ལྟ་རྟོག་བྱེད་ཡ་དེ་ཚོ་རྦད་དེ་གང་ལྟར་ད་རྦད་དེ་དེང་རབས་ཅན་གྱི་རྒྱལ་ཁབ་ཅིག་ལ་ཨ་ནི་ག་རེ་ཟེར་དགོས་རེད་གོ། སྒྲོམ་གཞི་ཆ་ཚང་ཡོང་ཡ་ཅིག་གི་ཐོག་ལ་ཨ་ནི་གོང་ས་སྐྱབས་མགོན་ཆེན་པོས་ད་ཐུགས་འགན་ཨ་ནི་ཆ་ཚང་ཅིག་ཟེར་ན་ཡང་མི་འདུག་པས། ཡོངས་རྫོགས་མཁྱེན་པའི་ཐོག་ནས་ཨ་ནི་ལམ་སྟོན་བྱས་བཞག་པ་ཅིག་ཡིན་པ་དེ་ད་གོང་ས་སྐྱབས་མགོན་ཆེན་པོའི་མཛད་རྗེས་དེ་གསལ་པོ་གསལ་རྐྱང་ཨ་ནི་རྣམ་ཐར་འདྲ་ཁྱོན་ཡོངས་ནས་རྣམ་ཐར་ལ་ཅིག་མཇལ་བ་ཡིན་ན། ཨ་ནི་ད་རྦད་དེ་རང་དངོས་གནས་དྲང་ནས་ད་ལོ་རྒྱུས་ཀྱི་དཀྱོག་མཚམས་དེ་ལ་དེང་དུས་དང་མཐུན་པའི་ཨ་ནི་རྒྱལ་ཁབ་ཀྱི་སྒྲོམ་གཞི་གི་སྒང་ལ་ཁྲིད་མཁན་ཨ་ནི་གོང་ས་སྐྱབས་མགོན་སྐུ་ཕྲེང་13་པ་ཆེན་པོ་དེ་ད་མ་འདྲ་བ་ཅིག་ཡིན་པ་དེ་དེ་ནས་གསལ་བོ་མཁྱེན་པ་གང་ཞིག་ལ། ད་ཆོས་ཕྱོགས་ཀྱི་སྐུ་ཡོན་དེ་ཡིན་པ་ཡིན་ན་ཡང་ཨ་ནི་དངོས་གནས་དྲང་གནས་ཀྱི་ད་རྦད་དེ་རང་གཞུང་ཆེན་དེ་ཚོ་གི་རྦད་དེ་ག་རེ་ཟེར་དགོས་རེད་གོ། གསན་བསམ་སློབ་གཉེར་མཐར་ཕྱིན་པའི་ཐོག་ལ་ཉམས་བཞེས་དང་དེ་ཚོ་ཡིན་པ་ཡིན་ན་ཡང་ད་དངོས་གནས་དྲང་གནས་ཀྱི་ད་རྦད་དེ་སྐུ་གོང་མ་གོང་ས་ལྔ་པ་ཆེན་པོ་ལ་སོགས་པ་དང་ཨ་ནི་རྦད་དེ་ག་རེ་ཟེར་དགོས་རེད་གོ། ཅིག་འདྲ་མཉམ་ཟེར་ན་ད་ཤེས་གི་མ། ད་ང་ཚོས་བཤད་ཤེས་གི་མ་རེད་དེ། དེ་དང་ཨ་ནི་ཆ་མཚུངས་པ་ཅིག་ཨ་ནི་ཅིག་གསང་བ་བསམ་གྱིས་མི་ཁྱབ་པའི་དག་སྣང་ལ་སོགས་པ་དེ་འདྲ་གི་ཐོག་ནས་ཡིན་པ་ཡིན་ན་ཡང་ཨ་ནི་ཡ་མཚན་དེ་འདྲ་ཡོང་གི་ཡོད་པ། གང་ལྟར་མཁས་པ་དང་གྲུབ་པ་གི་ཨ་ནི་ཡོན་ཏན་ཡིན་པ་ཡིན་ན་ཡང་ཁོ་མ་འདྲ་བ་ཅིག་ཡོད་པ་གི་དེ་འདྲའི་གི་བླ་མ་ཅིག་ཡིན་པ་དེ་ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་རེད་འདུག་བ། དེ་འདྲའི་གི་བླ་ན་མེད་པའི་རླབས་ཆེན་གྱི་དབུ་ཁྲིད་ཅིག་ཡིན་པ་དེ་ད་ང་རང་ཚོས་ཤེས་ཀྱི་འདུག་བ། ཨ་ནི་ལྷག་པར་དུ་ཁོང་གིས་1912་ནས་བཟུང་སྟེ་1933་གྱི་བར་དུ་ད་དེའི་སྔོན་ལ་ད་ཡར་མར་ཨ་ནི་དང་པོ་དེ་སོག་པོ་ལ་ཕེབས་དགོས་ཡ་དང་། དེ་ནས་ཚུར་སྐུ་འབུམ་ལ་སླེབས་ནས་རྒྱ་ནག་ལ། དེ་ནས་རྒྱ་ནག་ནས་བཟུང་སྟེ་ཡང་དེ་ནས་སྐུ་འབུམ་བརྒྱུད་ནས་དབུས་ལ་ཕེབས། དབུས་ནས་ཡང་ག་རེ་ཟེར་དགོས་རེད། རྒྱ་གར་ལ་ཕེབས་དགོས་ཡ་གི་དེ་འདྲའི་གི་གནས་སྟངས་མང་པོ་ཅིག་གི་ཐོག་ནས་ཨ་ནི་རྦད་དེ་རང་ལྷིང་འཇགས་ཅིག་བྱུང་ཡོད་མ་རེད་དེ། 1912་13་ནས་བཟུང་སྟེ་རྒྱ་མིས་ཕྱིར་འབུད་བྱས་ཚར་བའི་རྗེས་ནས་བཟུང་སྟེ་ད་ལྟ་ངས་གོང་དུ་ཞུས་པའི་ཆ་རྐྱེན་དེ་ཚོ་གི་ཐོག་ལ་ལམ་སྟོན་བྱས་ནས་ཨ་ནི་1932་33་བར་དུ་ཐུགས་ཤུགས་ཞེ་པོ་ཅིག་བསྐྱོན་ཡོད་རེད། ད་ལྟ་གོང་དུ་ཞུས་བཞག་རྒྱུ་དེ་ཚོ་གི་ཕེབས་པའི་ད་དུང་ང་ཚོ་སློབ་གྲྭ་བཙུགས་ཡ། འོ་དེ་འདྲའི་གི་ཐོག་ན་ཆ་ཚང་གི་ཐོག་ལ་ད་གང་ལྟར་ཁོང་གི་འཆར་གཞི་ཆ་ཚང་ཅིག་ལྡན་བཞག་རྒྱུ་ཅིག་ཡིན་པ་ཞིག་ལ། ཨ་ནི་ད་ཐུགས་རེ་ཇི་མ་ཇི་བཞིན་ཕྱི་རྐྱེན་ནང་རྐྱེན་ཨ་ནི་ང་རང་ཚོ་ད་མི་མང་དང་ཨ་ནི་ཅིག་ལས་ཀྱི་སྣེ་མོ་བ་དེ་ཚོ་བློ་ལ་ཤོང་མ་ཤོང་ལ་སོགས་པ་དེ་འདྲའི་གི་ཐོག་ནས་ཐུགས་དགོངས་ཇི་བཞིན་ཅིག་མ་འགྲུབ་པ་ལ་སོགས་པ་དེ་འདྲའི་གི་རྐྱེན་ལ་བརྟེན་ནས་ཨ་ནི་མཐའ་མ་དེ་ལ་ད་ཨ་ནི་ས་མཚམས་ནས་ཡིན་པ་ཡིན་ན་ཡང་ཨ་ནི་ཅིག་རྒྱ་ཕྱོགས་ནས་ཨ་ནི་རྙོག་དྲ་དང་དེ་འདྲའི་ཡོང་པ་ལ་བརྟེན་ནས་ད་གང་ལྟར་དགོངས་པ་སྔ་སྣུར་གྱི་ཐོག་ནས་ཨ་ནི་སྐུ་ཕྲེང་ཤུལ་མ་དེ་ལ་ ཨ་ནི་ག་རེ་ཟེར་དགོས་རེད་གོ། འཆར་གཞི་བཀོད་དགོས་ཡ་ཅིག་ཡིན་པ་དེ་སྤྱི་ཡོངས་ཀྱི་ཐོག་ནས་རྣམ་ཐར་ལ་མཇལ་བ་ཡིན་ན་དེ་འདྲའི་གི་ད་མྱོང་བ་ཅིག་དེ་འདྲའི་གི་ད་ག་རེ་ཟེར་དགོས་རེད། ང་རང་ཚོ་མཇལ་བ་པོ་ལ་ངེས་ཤེས་ཅིག་སྤྲོད་རྒྱུ་ཡིན་པ་དེ་ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་རེད། དེ་འདྲའི་གི་ཆ་ནས་སྤྱིར་བཏང་གི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13པ་གི་རྣམ་ཐར་མཇལ་མཁན་ལོ་རྒྱུས་མཇལ་མཁན་ཅིག་ཡིན་པ་ཡིན་ན་ད་ལྟ་ང་ཚོས་གོང་དུ་ཞུས་པའི་དཀྲོག་གཏམ་འདིའི་སྒང་ལ་དོགས་པ་ཐེ་ཚོམ་དེ་འདྲ་ཡོང་དགོས་ཡ་གཅིག་ག་ཡོད་མ་རེད་ལ། ལྷག་པར་དུ་བོད་ཀྱི་ལོ་རྒྱུས་ལ་མཁས་པའི་མི་སྣ་མི་ཚེ་ཁོ་ར་ལོ་རྒྱུས་ཀྱི་ནང་ལ་བཏང་བཞག་རྒྱུ་དེ་ཚོ་གི་ཐོག་ནས་ཡིན་པ་ཡིན་ན་ཡང་རྒྱལ་བ་སྐུ་ཕྲེང་13པ་དང་ཆོས་ཞུ་བ་ཕེབས་སྟངས་དེ་དངོས་གནས་དྲང་གནས་འཆར་གཞི་བཀོད་པ་ནང་བཞིན་ཅིག་རིགས་པའི་སྒང་ནས་ལོ་རྒྱུས་ཀྱི་རང་གི་ཐོག་ནས་སྒྲུབ་བྱེད་བཏང་ཡོང་དུས་དངོས་གནས་དྲང་གནས་ད་སྐྱེས་བུ་དམ་པ་བྱང་ཆུབ་སེམས་དཔའ་དེ་ཚོ་གི་དཔེ་དེ་མཛད་པ་འཕྲིན་ལས་ཟེར་ཡ་དེ་དངོས་གནས་དྲང་གནས་བསམ་བརྗོད་ལས་འདས་པ་ཅིག་ཡིན་པ་ནམ་རྒྱུན་གསུང་གི་ཡོད་པ། ནམ་རྒྱུན་ང་རང་ཚོ་ཕལ་བ་དེ་ཚོ་གི་འོ་འདི་འདྲ་ཅིག་རེད་དང་ག་འདྲ་ཅིག་རེད་ཟེར་ནས་ལབ་མི་ཐུབ་གསུངས་པ་ནང་བཞིན་གྱི་བློ་ཡུལ་ལས་འདས་པ་ཅིག་ཡིན་པ་དེ། རྟགས་དང་མཚན་མའི་ཐོག་ནས་ར་འཕྲོད་ཀྱི་ཡོད་པ་དེའི་ཐོག་ནས་བཤད་པ་ཡིན་པ་ཡིན་ན། ཨ་ནི་སྤྱིར་བཏང་གི་ཐོག་ནས་ང་ཚོ་དོགས་པ་ཐེ་ཚོམ་ཡོང་དགོས་ཡ་འདྲ་བོ་དེ་འདྲའི་ཁྱོན་ནས་ཡོད་མ་རེད་པ། ད་ཡིན་ན་ཡང་རྒྱལ་བ་སྐུ་ཕྲེང་13པ་སྐུ་ཞིང་ལ་ཕེབས་ཚར་བའི་རྗེས་ལ་ད་གིན་གོང་དུ་ཞུས་པའི་ཨ་ནི་ནང་ཁུལ་གྱི་སྲིད་དབང་འཐབ་རྩོད་དང་འབྲེལ་བའི་གནས་ཚུལ་དེའི་ཐོག་ནས་ཨ་ནི་ལུང་ཤུར་རྡོ་རྗེ་ཚེ་རྒྱལ་གྱི་ཕྱོགས་ནས་ཟེར་ན་ཡང་མི་འདུག་གཅེན་སྲས་ཀུན་འཕེལ་ལ། ཨ་ནི་ད་མ་འོངས་པའི་རྒྱལ་ཚབ་དང་སྲིད་སྐྱོང་དེ་འདྲའི་གི་རེ་བ་འདུག་ཟེར་ནས་བོད་ལྗོངས་ཚོགས་འདུ་རྒྱས་འཛོམས་ལ་སོགས་པ་བཀའ་ཤག་ལ་སོགས་པ་དེ་འདྲའི་གི་ཐོག་ནས་ཤུགས་ཆེན་པོ་བཤད་ཡོང་བའི་མཚམས་ལ་ཨ་ནི་ཕར་ཕྱོགས་ནས་སྐད་ཆ་དེ་འདྲ་ཅིག་ཡོང་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལམ་སང་ཨ་ནི་ཕྱི་ཟླ་12པའི་ད་ཚེས་པ་24་རྩ་གྲངས་དེ་འདྲའི་ལ་སྐྱབས་མགོན་རིན་པོ་ཆེ་གི་མཇལ་ཁ་གནང་གི་ཡོད་རེད། ཨ་ནི་གནམ་གང་ལ་ཨ་ནི་ལམ་སང་དགོངས་པ་རྫོགས་འགྲོ་ཡ། སྐུའི་སྙུང་གཞི་ཡིན་པ་ཡིན་ན་ཡང་ང་ཚོ་ཧ་མ་གོ་ཡ་ལ་སོགས་པ་གི་ཐོག་ནས་ནི་ད་སྐུའི་གཤགས་རྐྱེན་འདི་ཏག་ཏག་ཅིག་བསྡད་མི་འདུག་ཟེར་ཡ་གི་དེ་འདྲའི་གི་སྐད་ཆ་བྱུང་བ་ལ་བརྟེན་ནས་ཨ་ནི་ག་རེ་ཟེར་དགོས་རེད་གོ། དེ་འདྲའི་གི་སྐད་ཆ་ལ་བརྟེན་ནས་ནི་གཅེན་སྲས་ཀུན་འཕེལ་ད་ཡར་རྒྱལ་ཚབ་དང་སྲིད་སྐྱོང་ལ་དེ་འདྲའི་ལ་ཡར་སླེབས་ས་རེད་གོ་ཟེར་ནས་སྐད་ཆ་ཡོང་གི་ཡོད་རྒྱུ་དེ་ཨ་ནི་ཕར་ཕྱོགས་ནས་སྐད་ཆ་དེ་འདྲ་ཅིག་གི་ཁ་གཏད་ཀྱི་ཐོག་ནས་ད་ཨ་ནི། འདྲི་རྩད་བྱེད་དགོས་ཡ་གི་ད། ག་རེ་ཟེར་དགོས་རེད་གོ། མགོ་འདྲ་བོ་བཙུགས་པ་ལ་བརྟེན་ནས་ད་སྐད་ཆ་དེ་ཡོང་སྟངས་འདྲ་བོ་དེ་དེ་འདྲ་ཅིག་གི་ཐོག་ནས་སླེབས་འདུག་བ། དེ་འདྲ་ལ་བརྟེན་ནས་ཨ་ནི་དང་པོ་དེ་ཁོ་རང་ད་ག་རེ་ཟེར་དགོས་རེད། ཨ་ནི་རྒྱལ་བ་སྐུ་ཕྲེང་13པ་སྐུ་གཤེགས་ཚར་བའི་རྗེས་ལ་ཨ་ནི་དངོས་གནས་དྲང་གནས་གི་གཅེན་སྲས་ཀུན་འཕེལ་ཁོ་རང་ཚོ་ཡིན་པ་ཡིན་ན་ཡང་ཨ་ནི་སོ་སོ་གི་ལས་འགན་དེ་ཚོ་ཡར་རྩིས་སྤྲོད་བྱས་ནས། ཨ་ནི་བཀའ་ཤག་དང་དེ་ཚོ་ལ་ད་མ་འོངས་པ་ཡིན་ན་ཡང་ཅིག་དགོན་པ་དེ་འདྲ་ལ་འགྲོ་ནས་བསྡད་འདོད་ཡོད་པ་དང་དེ་འདྲའི་གི་སྐབས་ལ་དགོངས་པ་མ་འཁྲོལ་ཡ་བྱས། སྔར་བཞིན་བས་དེ་ཡིད་ཆེས་ཆེན་པོ་གི་ཐོག་ནས་གསེར་སྡོང་བཞེངས་ཡ་དང་དེ་འདྲའི་གི་ཐུགས་འགན་གནང་གི་ཡོད་པ་དང་ཨ་ནི་ཕྱོགས་གཅིག་ནས་ཁོ་ལ་མ་འོངས་པའི་སྲིད་སྐྱོང་དང་དེ་འདྲ་ལ་རེ་བ་རྒྱག་གི་ཡོད་པ་གི་སྐབས་ལ་ཨ་ནི་ཡང་ཕྱོགས་གཅིག་ནས་སྐད་ཆ་དེ་འདྲའི་ལྷག་ཡོང་དུས་ཨ་ནི་སྐད་ཆ་གི་ཁུངས་འདྲ་བོ་དེ། དེ་འདྲ་ཅིག་གི་ཐོག་ནས་ཨ་ནི་བྱུང་། དེ་འདྲ་ཅིག་གི་ཐོག་ནས་བྱུང་བ་ལ་བརྟེན་ནས་ཨ་ནི་འདྲི་རྩད་བྱས་པ་ལ་བརྟེན་ནས་ཨ་ནི་དེའི་མཉམ་དུ་ཨ་ནི་ཐག་ཤུར་འབྲང་འདྲེན་འདྲ་བོ་ཟེར་ན་ཡང་མི་འདུག་ཨ་ནི་གནས་ཆུང་སྐུ་རྟེན་དང་ཨ་ནི་ཨེམ་ཆི་བྱམས་པ་ལགས་དང་ཁོང་ཚོ་ལ་ཡིན་པ་ཡིན་ན་བླ་སྨན་བྱམས་པ་ལགས་དང་ཁོང་ཚོ་ལ་ཡིན་པ་ཡིན་ན་ཡང་དེ་འདྲའི་གི་གནས་ཚུལ་བྱུང་བཞག་པ་ཅིག་ད་བྱུང་བ་འདྲ་བོ་དེ་དེ་འདྲ་ཅིག་རེད་ཤག་བསམ་བསམ་འདྲ་བོ་ཅིག་དེ་དྲན་གི་འདུག་དེ་ཡིན་ཙང་ད་གནས་ཚུལ་དེ་བྱུང་ཚར་བའི་རྗེས་ལ། དེའི་གནས་ཚུལ་དེ་བྱུང་ཚར་བའི་རྗེས་ལ། ཨ་ནི་ད་གནས་ཚུལ་དེའི་ཐོག་ལ་ད་རྒྱ་ནག་གི་ཕྱོགས་ནས་ཨ་ནི་དེའི་ཐོག་ལ་ག་འདྲ་ཞིག་བཟོས་ཡོད་རེད་ལབ་པ་ཡིན་ན། ད་རྣམ་པ་ཚོས་མཁྱེན་གསལ་འདྲ་བོ་རེད། བར་སྐབས་ཅིག་ལ་ཨ་ནི་རྒྱ་ནག་གི་ཕྱོགས་ནས་ད་བོད་ཀྱི་ཉེ་རབས་ལོ་རྒྱུས་དང་ལྷག་པར་དུ་གཞུང་ས་ཆེན་པོའི་ལོ་རྒྱུས་ཀྱི་ཐོག་ལ་ད་མི་མང་པོ་ཅིག་ད་ཁོ་རང་ཚོའི་སྟངས་འཛིན་འོག་ལ་ཡོད་པའི་མི་མང་པོ་ཅིག་ལ་བཅར་འདྲི་བྱས་ནས་ཨ་ནི་འགྲེལ་བཤད་རྒྱག་ཡག་གི་ཐོག་ལ་ད་ཐབས་ཤེས་འདྲ་མི་འདྲ་བྱས་ཡོད་པ་དེ་ཨ་ནི་རྣམ་པ་ཚོས་མཁྱེན་གྱི་ཡོད་རེད། དེ་འདྲའི་གི་ཐོག་ནས་ཨ་ནི་བོད་ཀྱི་ལོ་རྒྱུས་རིག་གནས་དཔྱད་གཞིའི་རྒྱུ་ཆ་བདམས་བསྒྲིགས་ཟེར་ཡ་ད་དེབ་ཕྲེང་ཁོ་ར་པའི་20རྩ་གྲངས་མ་ར་ཐོན་ཡོང་ཡ་གི་དེབ་ཕྲེང་གཉིས་པ་དེའི་ནང་ལོགས་ལ་ཨ་ནི་དེའི་གནས་ཚུལ་དེ་ག་འདྲས་སླེབས་རེད་ལབ་ན། དེའི་སྐབས་ཀྱི་ཨེམ་ཆི་རྒྱལ་བ་རིན་པོ་ཆེ་གི་བླ་སྨན་བྱམས་པ་ལགས་ཀྱི་དགེ་ཕྲུག་ཡིན་ཟེར་ཡ་ཅིག་བྲག་གསབ་བསྟན་འཛིན་ཆོས་རྒྱལ་ཟེར་ཡ་ཅིག་འདུག་བ། ཨ་ནི་ཁོ་ལ་ཨ་ནི་ཆེད་མངགས་དེའི་སྐོར་ལ་བཅར་འདྲི་ཅིག་བྱས་ཡོད་རེད། ཆེད་མངགས་ཁོ་ལ་ད་ཁོ་རང་གི་རྒན་ལགས་ད་བླ་སྨན་བྱམས་པ་ལགས་ཁོ་རང་གི་རྒན་ལགས་ཡིན་གསུང་གི་ཡོད་རེད་བ། ཁོང་གིས་འདི་ཟེར་འདི་འདྲ་འདི་འདྲ་བྱས་ནས་ལབ་སོང་ཟེར་ཡ་ཅིག་ད་ཆེད་མངགས་ཀྱི་ད་རྒྱལ་བ་སྐུ་ཕྲེང་13པ་སྐུ་གཤེགས་ཁ་ལ་མོ་དེ་ལ་ཨ་ནི་ཆོས་སྐྱོང་སྐུ་ཕེབས་བྱས་ནས་ཨ་ནི་དེ་འདྲ་བྱས་ནས་སྨན་ཅིག་ཕུལ་སོང་ཟེར་ཡ་ཅིག་ཨ་ནི་རྒྱལ་བ་སྐུ་ཕྲེང་13པ་ལ་སྨན་ཅིག་ཕུལ་སོང་ཟེར་ཡ་ད་སྐད་ཆ་ཅིག་དེ་ནང་ལ་ཐོན་ཡོད་རེད། ད་དེ་ལ་བྲག་གསབ་བསྟན་འཛིན་ཆོས་རྒྱལ་ལ་སྐད་ཆ་གཞན་པ་གཅིག་ག་དྲིས་ཡོད་མ་རེད། ཁོ་རང་གི་མི་ཚེ་ལོ་རྒྱུས་དང་དེ་འདྲའི་གི་སྐོར་ལ་ཅི་ག་བྲིས་ཡོད་མ་རེད། ད་ད་ལྟ་གི་གཙོ་བོ་འདྲ་བོ་དེ་དེའི་སྐོར་རྐྱང་པ་ཅིག་བྲིས་ཡོད་རེད། དེ་ཁོ་རང་གི་ཨེམ་ཆི་ཁོ་རང་གི་རྒན་ལགས་ཀྱིས་ག་རེ་ལབ་གི་འདུག་ཟེར་ཡ་ཞིག་བྱས། ད་ཁོ་གང་ཟག་གསུམ་པ་རེད། དེའི་རྗེས་ལ་ངས་དེ་སྔ་ཡང་ཞུས་པ་ནང་བཞིན་ང་ཚོ་སྲིད་དོན་རྒྱལ་རབས་ལ་དགག་ལན་གཉིས་སླེབས་ཡོད་རེད། རྒྱ་ནག་གི་ཕྱོགས་ནས་བོད་ཀྱི་ལོ་རྒྱུས་གོ་བ་ཆེ་ཞིབ་ཟེར་དེབ་དམར་པོ་གཉིས་སླེབས་ཡོད་རེད། དེའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ད་ད་ལྟ་གྲྭ་ཟུར་བསྟན་འཛིན་ཆོས་རྒྱལ་གྱིས་ལབ་བཞག་པ་དེ་བེད་སྤྱོད་བཏང་ནས་ཡོང་གི་ཡོད་རེད། དེ་བེད་སྤྱོད་བཏང་ནས་ཡོང་ནས་ཨ་ནི་ད་རྒྱལ་བ་སྐུ་ཕྲེང་13པ་ཨ་ནི་སྐུ་ཞིང་ང་ཕེབས་ཁ་ལ་མོ་དེ་ལ་ཨ་ནི་ད་སྨན་ཕུལ་ནོར་གསོལ་སྨན་འབུལ་ནོར་ཕྱིན་སོང་མདོག་མདོག་འདྲ་བོ་སྐད་ཆ་ཡག་ས་ན་དེ་འདྲའི་ཅིག་བཤད་ཀྱི་ཡོད་རེད། ད་དེ་རིམ་པས་རིམ་པས་རིམ་པས་ངོ་བོ་འདྲ་བོ་འགྱུར་འགྲོ་དུས་ད་ཁོ་ཚོའི་དམིགས་ཡུལ་འདྲ་བོ་དེ་ག་རེ་རེད་ལབ་ན། གནས་ཆུང་ཆོས་སྐྱོང་གིས་སྨན་ལོག་ཅིག་ཕུལ་རེད་ཟེར་ཡ་དང་། ཨ་ནི་དེ་ནས་རྦད་དེ་སྐད་ཆ་སྡུག་པ་ཅིག་ལ། ཨ་ནི་ད་གནས་ཆུང་ཆོས་སྐྱོང་ཆེན་པོ་གིས་དེའི་སྐབས་ཀྱི་སྨན་དེ་ཕུལ་བ་ལ་བརྟེན་ནས་ད་རྒྱལ་བ་སྐུ་ཕྲེང་13པ་སྐུ་ཞིང་ང་ཕེབས་རེད་ཟེར་ཡ་གི་ད་ཁོ་ཚོ་སྐད་ཆ་བཟོ་ཡ་གི་ཁོ་ཚོའི་དམིགས་ཡུལ་ལྟེ་བ་འདྲ་བོ་དེ་རྒྱ་ནག་གི་སྐད་ཆ་བཟོ་ཡ་ལྟེ་བ་འདྲ་བོ་དེ་དེ་འདྲ་ཅིག་རེད། ད་དེའི་རྗེས་ལ་ཁོ་རང་ཚོའི་ཕྱོགས་ནས་ཐོན་བྱ་རྒྱུ་གི། ཁོ་རང་ཚོ་སྟངས་འཛིན་གྱི་འོག་ལ་ཡོད་པའི་ཟེར་ན་ཡང་མི་འདུག་བོད་རིག་པ་དང་དེ་འདྲའི་ལ་ཡང་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་རྣམ་ཐར་དང་དེ་འདྲའི་གི་ནང་ལོགས་ལ་ཡིན་པ་ཡིན་ན་ཡང་། ཨ་ནི་ད་ལྟ་གྲྭ་ཟུར་བསྟན་འཛིན་ཆོས་རྒྱལ་ཟེར་ཡ་དེའི་སྐད་ཆ་དེ་ཐོན་གྱི་ཡོད་པས་མ་ཟད། ད་ཁོ་རང་ཚོས་དེའི་ངོ་བོ་འདྲ་བོ་དེ་རིམ་པ་བྱས་ནས་ག་འདྲའི་ཟིག་ལ་འགྱུར་བ་བཏང་གི་ཡོད་རེད་ལབ་པ་ཡིན་ན། རིམ་པས་བྱས་ནས་འགྱུར་བ་བཏང་ནས། ད་རྦད་དེ་ག་རེ་ཟེར་དགོས་རེད་གོ། ཨ་ནི་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་སྨན་དང་དུག་གང་རུང་གིས་གྲོངས་པ་ཡིན་ནོ་ཟེར་ལ་སོགས་པ་ད་རྦད་དེ་ཚིག་ཐག་བཅད་ནས་ད་རིམ་པ་བྱས་ནས་ད་དེ་འདྲ་བྱས་ནས་ཡོང་གི་ཡོད་རེད། དེ་འདྲ་བྱས་ནས་ཡོང་བའི་རྗེས་ལ་ག་རེ་བྱེད་ཀྱི་ཡོད་རེད་ལབ་ན། ད་དེ་སུས་བེད་སྤྱོད་བཏང་གི་ཡོད་རེད་ལབ་ན། ང་ཚོ་སྤྱི་ཚོགས་ནང་ནས་ཐོག་མ་དེ་ལ་ཨ་ནི་དོལ་རྒྱལ་ཚོགས་པ་གིས་དེ་བེད་སྤྱོད་བཏང་ནས། ད་དོལ་རྒྱལ་ཚོགས་པ་གིས་ནམ་རྒྱུན་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཡ་དང་། ཨ་ནི་ཆོས་སྐྱོང་ལ་མཚན་སྨད་ཞུ་ཡ་དེ་ཚོ་གི་ནང་ལོགས་ལ་ཨ་ནི་དེ་བེད་སྤྱོད་བཏང་ཡོང་གི་ཡོད་རེད། ད་དེ་ཡོང་སྟངས་འདྲ་བོ་དེ་དེ་འདྲ་ཅིག་བྱས་ནས་ཐོན་ཡོད་རེད། ད་དེའི་ནང་ལོགས་ལ་ང་ཚོ་དོགས་པ་ཟ་དགོས་ཡ་གང་ཞིག་ལ། བོད་ཀྱི་དཔྱད་གཞིའི་རྒྱུ་ཆ་རིག་གནས་ད་ལྟ་འདེམས་སྒྲིག་ཟེར་ཡ་གི་དེབ་དེ་ཐོན་དགོས་ཡ་གི་རྒྱུ་མཚན་ཁོ་ར་ག་རེ་རེད། དམིགས་ཡུལ་ག་རེ་གི་འོག་ནས་ཡོང་གི་ཡོད་རེད། ཨ་ནི་དེའི་ནང་ལོགས་ལ་ལྷག་པར་དུ་ད་ལྟ་གྲྭ་ཟུར་བསྟན་འཛིན་ཆོས་རྒྱལ་ཟེར་ཡ་དེ་ལ། ཨ་ནི་ཁོ་རང་ལ་གནས་ཚུལ་གཞན་པ་གི་སྐོར་ལ་སྐད་ཆ་མ་དྲིས་ཡ་བྱས་ནས་ཆེད་མངགས་གནས་ཚུལ་དེའི་སྐོར་ལ་སྐད་ཆ་འདྲི་དགོས་ཡ་གི་རྒྱུ་མཚན་ག་རེ་རེད། དེ་ལ་དེ་སྔ་ནས་ང་རང་ཚོའི་བཙན་བྱོལ་གཞུང་དང་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་གཟིགས་སྟངས་ག་རེ་ཡོད་རེད་ལབ་ན། ང་ཚོས་དེ་སྔ་ནས་བཟུང་སྟེ་གཞུང་ས་ཆེན་པོ་གི་ལོ་རྒྱུས་ཀྱི་སྐོར་ལ་དེ་འདྲའི་གི་གནས་ཚུལ་ཡིན་ལ་མ་ཡིན། དག་ལ་མ་དག་ལ་དེ་འདྲའི་མང་པོ་ཅིག་བཏོན་ཡོང་དུས། ཨ་ནི་ད་ང་རང་ཚོ་ཕྱོགས་ནས་ལྷག་པར་དུ་བཙན་བྱོལ་ནང་ནས་ཡང་དེ་དང་ཆ་འདྲ་བོ་རེ་ཟུང་བྱུང་བ་ལ་བརྟེན་ནས། ད་ཡང་དག་པ་ཡི་ལོ་རྒྱུས། ཨ་ནི་དངོས་གནས་དྲང་གནས་བདེན་པ་གི་གནས་ཚུལ་དྲང་པོ་བཤད་ཐུབ་མཁན་གྱི་དེ་འདྲའི་གི་བྱུང་རབས་ལོ་རྒྱུས་དགོས་ཀྱི་འདུག་ཟེར་ནས་དེ་སྔ་ནས་གོང་ས་སྐྱབས་མགོན་ཆེན་པོས་གསུངས་ཡོད་རེད། གོང་ས་སྐྱབས་མགོན་ཆེན་པོས་དེ་སྔ་ནས་གསུངས་པ་མ་ཟད། ལྷག་པར་དུ་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ལོ་རྒྱུས་དང་དགའ་ལྡན་ཕོ་བྲང་གི་ལོ་རྒྱུས་དེ་འདྲའི་གི་སྐོར་ལ་དམིགས་བསལ་གྱི་འཁྱོག་བརྗོད་བྱེད་ཀྱི་ཡོད་ཙང་། དེ་འདྲའི་དགོས་ཀྱི་འདུག་ཟེར་ཡ་གི་གསུང་ཡ་གི་བཀའ་སློབ་དེ་འདྲའི་ཕེབས་ཡོད་ཙང་། དེ་ཚོ་གི་ཉེར་ལེན་ལ་བརྟེན་ནས་ཨ་ནི་ལོ་གཅིག་གི་གོང་ལ་ཨ་ནི་དགའ་ལྡན་ཕོ་བྲང་གི་པར་མ། གཞུང་ས་དགའ་ལྡན་ཕོ་བྲང་བ་གི་ད་ལྟ་ཕྱི་གསལ་གྱི་ལོ་རྒྱུས་ཟེར་ནས་བཏོན་ཡོང་ཡ་དེ་ཚོ་གི་ཐོག་ལ་ཡིན་པ་ཡིན་ན་ཡང་། ཨ་ནི་རྒྱུ་མཚན་གྱི་ནང་ལ་དེ་ཚོ་གནས་ཚུལ་དེ་ཚོ་གསལ་པོ་བྱས་ནས་འཁོད་ཡོད་རེད། དེ་སྔ་ནས་བཟུང་སྟེ་སྒྲིག་འཛུགས་དང་། ཨ་ནི་སྐུ་སྒེར་ཡིག་ཚང་དང་། ད་དེ་དུས་སྐུ་སྒེར་ཡིག་ཚང་ཞུ་གི་རེད་པ། འོ་དེ་ཚོ་གི་ཐོག་ནས་དེ་ལ་དོ་སྣང་མེད་པ་འདྲ་བོ་དེ་འདྲའི་རྩ་བ་ཉིད་ནས་མ་རེད་པ། འོ་དེ་བྱེད་དུས། དེའི་ཐོག་ལ་ང་ཚོས་དེའི་སྐབས་དེ་དུས་ནས་བཟུང་སྟེ་གཟབ་གཟབ་བྱས་ཡོད་རེད་ཟེར་ནས། གཅིག་དེ་དེ་རེད། གནས་ཚུལ་གཅིག་དེའི་ཐོག་ནས་དེ་ལ་ཡིད་ཆེས་བྱེད་ཡག་གི་གཞི་རྩ་འདྲ་བོ་དེ་ཨ་ནི་ཁྱོན་ནས་མེད་པ་ཅིག་ཡིན་པ་དེ་དེ་དུས་ནས་བཟུང་སྟེ་ང་ཚོས་ནང་ནས་གསལ་སྟོན་བརྒྱབ་ནས་ད་ཞུས་ཡོད་མ་རེད་དེ། སྤྱི་ཡོངས་ཀྱི་ཐོག་ནས་དེ་ཚོ་གི་དམིགས་ཡུལ་དེ་ང་ཚོས་ཤེས་ཀྱི་ཡོད་རེད་པ། འོ་དེ་གཅིག་རེད། དེ་ནས་དེའི་རྗེས་འབྲེལ་གྱི་ཐོག་ནས་ད་དོལ་རྒྱལ་ཚོགས་པ་དང་དེ་ཚོ་གི་ཐོག་ནས་དེ་བེད་སྤྱོད་བཏང་ཡོང་དུས། ཨ་ནི་ད་དེ་བས་ཀྱང་ཁོ་རང་ཚོའི་དམིགས་ཡུལ་དེ་ད་གསལ་རུ་ཆགས་ཀྱི་ཡོད་རེད། ད་ལྷག་པར་དུ་ད་ལྟ་རྒྱ་ནག་གཞུང་གི་ཐོག་ནས་བོད་ནང་ལ་ཨ་ནི་རྒྱལ་བའི་ཡང་སྲིད་དང་འབྲེལ་བའི་ལས་འགུལ་འདྲ་མི་འདྲ་མང་པོ་ཅིག་རྩོམ་གྱི་ཡོད་པ་དེའི་སྐབས་ལ། ལྷག་པར་དུ་ད་ལྟའི་སྐབས་ལ་ཨ་ནི་ད་རྒྱ་ནག་ཁོ་རང་ཚོས་ངོས་འཛིན་བྱས་བཞག་རྒྱུ་གི་ད་པཎ་ཆེན་རྫུན་མ་རྒྱ་པཎ་ཆེན་ཁོ་རང་ཚོས་བེད་སྤྱོད་བཏང་ནས། ཨ་ནི་ང་རང་ཚོ་ས་གནས་ཁག་གི་དངོས་གནས་དྲང་གནས་ བླ་སྤྲུལ་མང་པོ་བླ་མ་གནད་ཡོད་མང་པོ་ཅིག་གིས་དེ་སྔ་ནས་བཟུང་སྟེ་ཨ་ནི་རྒྱ་ཡི་པཎ་ཆེན་ལ་ཁྱོན་ནས་ག་རེ་ཟེར་དགོས་རེད་གོ་ཅིག་མཇལ་ཡ་དང་དེའི་རྩ་ནས་ཆོས་ཞུ་ཡ་དང་ལུང་བཤད་ཡ་དེ་འདྲ་རྩ་བ་ཉིད་ནས་གནང་གི་ཡོད་མ་རེད། ད་རེ་ཟུང་རེ་ཟུང་རེ་ཟུང་དེ་འདྲ་ད་ཡོད་རེད་བ། དེ་དེ་སྔ་ནས་བཟུང་སྟེ་ཡོད་རེད་བ། སྐུ་ཕྲེང་རིམ་བྱོན་གྱི་སྐབས་ལ་དེ་འདྲ་གནས་ཚུལ་ད་ཡོད་རེད། དེ་ཡིན་ན་ཡང་བརྒྱ་ཆ་གི་མང་ཆེ་བ་ཅིག་ཧ་ཅང་གི་བརྟན་པོ་བྱས་ནས་ཡོད་རེད། དེ་ཡིན་ན་ཡང་དེ་རིང་སང་ཉིན་བར་སྐབས་ནས་བཟུང་སྟེ་ཞེ་པོ་ཅིག་གནོན་ཤུགས་སྤྲད་ནས་ཡང་སྲིད་ཀྱི་སྐོར་ལ་ཁོ་རང་ཚོའི་ལས་འགུལ་འདྲ་མི་འདྲ་སྤེལ་ཡོང་གི་ཡོད་པའི་སྐབས་ལ་ཨ་ནི་ཡང་ད་ཁོ་ཚོས་གནད་འགག་ཅིག་ག་རེ་ཧ་གོ་གི་རེད་ལབ་པ་ཡིན་ན། རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ཡང་སྲིད་ངོས་འཛིན་བྱེད་སྟངས་ཀྱི་བྱུང་རབས་ལ་ལྟ་བ་ཡིན་ན་འདྲ། ལྷག་པར་དུ་ན་ནིང་རྒྱལ་བ་རིན་པོ་ཆེ་གི་ད་མ་འོངས་པའི་རྒྱལ་དབང་གི་ཡང་སྲིད་དེ་ཞལ་བཞེས་མུ་མཐུད་ཕེབས་ཡ་གི་ཞལ་བཞེས་ཀྱི་བཀའ་ཡིག་རིན་པོ་ཆེ་བསྩལ་བའི་ནང་ལ་ཡིན་པ་ཡིན་ན་ཡང་ཨ་ནི་ལུས་དང་གྲིབ་མ་བཞིན་དུ་འགྲོགས་པའི་སྲུང་མ་དེ་ཚོ་ལ་བཀའ་འདྲི་ཞུས། འོ་དེ་འདྲ་བྱས་ནས་ད་དགའ་ལྡན་ཕོ་བྲང་གི་དབང་ལྡན་འགན་འཛིན་ལྷན་ཚོགས་དང་ཨ་ནི་བོད་ཀྱི་ཆེས་བླ་ཆེན་ཁག་གི་ཐོག་ནས་ཨ་ནི་ཐག་གཅོད་གནང་དགོས་རེད་ཟེར་ནས་བཀའ་ཕེབས་ཡོད་པ་སོང་ཙང་ད་ཁོ་ཚོས་ད་ལྟ་བསྡུར་ས་ཅིག་ཨ་ནི་གནས་ཆུང་ཆོས་སྐྱོང་ཆེན་པོ་ལ་མཚན་ཤས་བཟོ་ཡ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གནས་ཆུང་ཆོས་སྐྱོང་ཆེན་པོ་གི་ཨ་ནི་བཀའ་ལུང་ལ་ཨ་ལས་ཡིད་ཆེས་མེད་པ་ཅིག་དང་ལབ་རྒྱུ་ལང་རྒྱུ་ཅིག་བཟོ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ཐོག་མ་དེ་ལ་ད་གནས་ཆུང་ཆོས་སྐྱོང་ཆེན་པོ་གི་སྐུ་རྟེན་ལ་ཨ་ནི་ག་རེ་ཟེར་དགོས་རེད། མཚན་ཤས་བཟོ་དགོས་ཀྱི་ཡོད་པ་དེ་གསལ་པོ་རེད་བ། དེ་བྱས་དུས་གནས་ཆུང་ཆོས་སྐྱོང་ཆེན་པོ་གི་སྐུ་རྟེན་ལ་ཨ་ནི་ཁོ་ཚོས་ཕྱི་ནང་གསང་གསུམ་ནས་ད་མཚན་ཤས་བཟོས་དང་བཟོ་བཞིན་པ་ཡིན་པ་དེ་ད་ང་རང་ཚོས་ཚིག་ཐག་བཅད་ནས་བཤད་ཐུབ་ཀྱི་རེད་བ། དེའི་ལས་རིམ་གྱི་ནང་ལོགས་ལ་ཨ་ནི་ད་གིན་ངས་བཤད་ཡག་གི་ང་ཚོ་རྩ་བའི་བཤད་བྱ་གི་ཨ་ནི་གནས་ཚུལ་དེ་ཡང་ཨ་ནི་དེ་སྔ་ནས་ལོ་རྒྱུས་དེ་ཡང་ཁོ་ཚོས་ད་མར་བྲིས་ཡོང་གི་ཡོད་རེད། དེ་གླེང་སློང་བྱེད་ཀྱི་ཡོད་རེད། ཨ་ནི་བར་སྐབས་ཅིག་ནས་ང་རང་ཚོའི་ནང་ཁུལ་གྱི་གསང་སྔགས་གསང་སྔགས་ཀྱི་ནང་ལོགས་ལ་ཨ་ནི་གནས་ཚུལ་འདི་གླེང་སློང་བྱེད་མཁན་ཕྱོགས་གཅིག་གི་ཐོག་ན་ཨ་ནི་ཤུགས་ཆེན་པོ་ཡོང་གི་ཡོད་རེད་ལ། ལྷག་པར་དུ་གྲོས་ཚོགས་ནང་ལ་ཡིན་པ་ཡིན་ན་ཡང་གནས་ཚུལ་འདི་གླེང་སློང་བྱེད་ཀྱི་ཡོད་རེད། དེ་ལ་བརྟེན་ནས་ཨ་ནི་མི་མང་གི་ནང་ལོགས་ལ་ཡིན་པ་ཡིན་ན་ཡོང་གི་ཡོད་རེད། དེ་བྱེད་དུས་ཁོ་རང་ཚོའི་དམིགས་ཡུལ་དེ་ག་རེ་བྱས་ནས་ཡོང་གི་ཡོད་རེད། དུས་ཚོད་འདི་འདྲ་ཅིག་ལ་ག་རེ་བྱས་ནས་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད་ཟེར་ཡ་དེ་ཚོ་ཚང་མ་ལོ་ད་ང་ཚོས་མི་ཤེས་པ་ཡོད་མ་རེད་བ། འོ་དེ་བྱེད་དུས་དེ་ཚང་མ་ལོ་ང་རང་ཚོ་གསལ་པོ་རེད། མི་མང་མང་པོ་ཅིག་ཡིན་པ་ཡིན་ན་དེ་གནས་ཚུལ་དེ་མཁྱེན་དགོས་ཀྱི་རེད། དེ་མཁྱེན་པ་དང་དེ་སྒང་གི་ལྟ་སྟངས་དང་དེ་ཚོ་ཚང་མ་ལོ་ད་བློ་བརྟན་པོ་བྱས་ནས་བསྡད་ཡ་ཡིན་པ་དེ་གསལ་པོ་རེད། དེ་རིམ་པ་འདྲ་བོ་གཅིག་རེད། དེ་བྱེད་དུས་ད་དེའི་སྐབས་ཀྱི་བྱུང་རབས་དེ་ལ་ད་ང་ཚོ་ལོ་རྒྱུས་རང་གི་ཐོག་ནས་བཤད་པ་ཡིན་པ་ཡིན་ན། ཨ་ནི་ངས་ཡང་སེ་ཡང་སེ་ཞུས་བསྡད་ཡ་གི་གཅན་ཚའི་ཀུན་ཕན་ལ་ཁ་གཏད་བཅག་མཁན་ལོང་ཤར་རྡོ་རྗེ་ཚེ་རྒྱལ་འདྲ་བོ་ཅིག་ཡིན་པ་ཡིན་ན། སྨན་ལ་མཁས་པ། རྩིས་ལ་མཁས་པ། པྲ་ཕབ་པ་ལ་མཁས་པ། རྒྱལ་སྤྱིའི་ཆབ་སྲིད་ལ་མཁས་པ། དེ་འདྲ་ཡིན་པའི་ཆ་ནས། དེ་དུས་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་གསོལ་སྨན་ལོག་པ་དང་། དེ་འདྲའི་ལ་བརྟེན་ནས་ཕུལ་བ་དང་དེ་འདྲའི་གི་ཨ་ནི་ཡང་གསོལ་སྨན་ལོག་པ་ཙམ་དུ་མ་ཟད་པའི་ད་ཅིག་གསོལ་སྨན་རྦད་དེ་ཞེད་སྣང་ཚ་བོ་དེ་འདྲའི་ཕུལ་ཡོད་པ་ཡིན་ན། དེའི་རྟགས་དེ་སྐུ་གདུང་གི་མདངས་ལ་སོགས་པ་ནས་ཨ་ནི་མངོན་གྱི་ཡོད་པ་སོང་ཙང་། དེ་འདྲའི་ལ་ལྟ་རྒྱུ་མི་དྲན་པ། ལྟ་ཡག་གི་གོ་སྐབས་མེད་པ་དེ་འདྲ་ཅིག་རྩ་བ་ཉིད་ནས་མ་ཡིན་པ། ཁོ་རང་ལ་དེའི་སྐབས་ཀྱི་ནད་ཡོད་མི་སྣ་མཐོ་རིམ་མི་སྣ་སོང་ཙང་སྐུ་གདུང་ལ་མཇལ་ཐུབ་པ། དེ་འདྲའི་ལ་ལྟ་ཡག་གི་ཁོ་རང་ལ་ཤེས་ཚད་ཡིན་པ་ཡིན་ན་ཡང་ཡོད་པ། དེའི་ཆ་ནས་དེ་འདྲའི་གི་ཐོག་ལ་རྟགས་དང་མཚན་མ་དེ་འདྲའི་གང་ཡང་རྙེད་མེད་པ་དེ་གསལ་པོ་གསལ་རྐྱང་འདྲ་བོ་ཅིག་ད་ཆགས་བསྡད་ཡོད་རེད་པ། དེ་ཙམ་དུ་མ་ཟད་པའི་ད་རྒྱལ་བ་སྐུ་ཕྲེང་13པ་རང་གི་སྐབས་ལ་ཡོངས་འཛིན་ཕུར་ལྕོག་བྱམས་པ་རྒྱ་མཚོ་གིས་བྲིས་བཞག་པའི་རྣམ་ཐར་དེ་ད་དུས་ཐོག་གཅིག་པ་ཅིག་རེད་བ། དེའི་ནང་ལོགས་ལ་ད་ཧ་ཅང་གི་ད་རྒྱལ་བ་སྐུ་ཕྲེང་13པ་1933གི་ལོ་ནས་32 དང་33གི་ལོ་ལ་རྒྱལ་བ་རིན་པོ་ཆེ་གི་བཀའ་ལུང་དེ་འདྲའི་ཕེབས་བཞག་རྒྱུ་དེ་ཚོ་གི་ནང་ལོགས་ལ་ཧ་ཅང་གི་དགོངས་གཞི་ཅན། ད་རྦད་དེ་བཀའ་ཡིག་དེ་འདྲའི་གནང་པ་ཡིན་ན་ཡང་ད་ངའི་ཚེ་འཇིག་འདི་ཟེར་ཡ་ལ་སོགས་པ། ལྷག་པར་དུ་ད་ཅིག་དགོངས་པ་གཞན་དུ་བསྟན་ཟིན་པ། དགོངས་པ་ཞིང་ལ་ཕེབས་ཡ་གི་གྲ་སྒྲིག་བྱས་ཟིན་པའི་ད་བཀའ་མོལ་དང་རྣམ་འགྱུར་ཐུགས་ཀྱི་ད་དེ་འདྲ་མང་པོ་ཅིག་བྱུང་པ་ཡིན་པ། ལྷག་པར་དུ་1933གི་ལོ་ལ་རྭ་སྒྲེང་ལ་ཕེབས་དུས་ཨ་ནི་རྭ་སྒྲེང་རིན་པོ་ཆེ་ལ་ཡང་བཀའ་སློབ་དགོངས་གཞི་ཅན་དེ་འདྲ་མང་པོ་ཕེབས་ཡོད་པ། དཔེར་ན་གསུང་ཆོས་གནང་བའི་སྐབས་ལ་ཨ་ནི་ཁྲི་བསྐྱོན་ཡོད་པ་རེད་པ། ད་དཀྱིལ་ལ་རྒྱལ་བ་རིན་པོ་ཆེ་གི་ཁྲི་བསྐྱོན། ཟུར་ལ་རྭ་སྒྲེང་རིན་པོ་ཆེ་གི་ཁྲི་ཡོད་པ་རེད་པ། གསུང་ཆོས་གནང་གྲུབ་པ་དང་མཉམ་དུ་ད་ངའི་ཁྲི་དེ་ཡར་བསྡུས་ཤོག་ཨ་ནི་རྭ་སྒྲེང་རིན་པོ་ཆེ་གི་ཁྲི་སྒྲོན་ཤོག་ཟེར་ཡ་འདྲ་བོ་དང་། ཡང་ད་རིན་པོ་ཆེ་ཁྱོད་དཔེ་རྩེ་པོ་ཏ་ལ་ནས་བཞུགས་ན་ཡག་པོ་འདུག་ཟེར་ཡ་འདྲ་བོ་དང་། ནམ་རྒྱུན་ཁྱོན་ནས་དེ་འདྲ་མ་གསུང་ཡ་གི་བཀའ་ལུང་དེ་འདྲ་བཀའ་སློབ་དེ་འདྲ་ཕེབས་ཡ། ཨ་ནི་ཕེབས་ཁ་ལ་མོ་ལ་ད་ང་གཉིས་མཇལ་གི་ཡོད་མེད་མི་ཤེས་གསུང་ཡ་ལ་སོགས་པ། ངའང་དེ་དང་དེ་ནང་བཞིན་ད་དཔེ་དེ་རང་རྟགས་དང་མཚན་མ་འདྲ་བོ་དེ་འདྲ་དཔེར་ན་ཆ་བཞག་ན་རྩེ་ཕོ་བྲང་གི་གཡས་གཡོན་དུ་བ་ལ་ད་ལོ་དེ་ལ་དཔེ་དེ་ཅིག་དགོང་དག་དུ་བ་ལ་འུག་པ་གྲག་ཡ་དང་། ཨ་ནི་ཁྱི་མང་པོ་གི་སྐད་ཟུག་ཡ་དང་། ཨ་ནི་ཅིག་ད་རྟགས་དང་མཚན་མ་བཀྲ་མི་ཤིས་པ་ཟེར་དགོས་རེད་པས། དེ་འདྲའི་གི་གནས་ཚུལ་ཡོངས་འཛིན་ཕུར་ལྕོག་རིན་པོ་ཆེ་གིས་བྲིས་བཞག་རྒྱུ་གི་དེ་ནང་ལོགས་ལ་བལྟས་པ་ཡིན་ན་ཧ་ཅང་ཞིབ་ཚགས་པོ་ཅིག་ད་ཞིབ་ཚགས་པོ་ཅིག་ཡོད་པ་དེ་གསལ་པོ་གསལ་རྐྱང་། ལྷག་པར་དུ་ཨ་ནི་དགོན་པ་ཤངས་ལ་ད་ཕེབས་པའི་ཉིན་མོ་དེ་འདྲ་བོ་ཅིག་ཡིན་པ་ཡིན་ན་ད་ཡོངས་འཛིན་ཕུར་ལྕོག་རིན་པོ་ཆེ་རང་ཨ་ནི་རྒྱལ་བ་རིན་པོ་ཆེ་གི་པའི་སྐུ་མདུན་ན་འདུག་བ། སྐུ་ཡི་དྲུང་དུ་འདུག་བ། ད་ཁོ་རང་དངོས་སུ་ད་གནས་ཚུལ་དེ་སྤྱན་གྱིས་གཟིགས་མཁན་ཅིག་ཆགས་བསྡད་ཡོད་རེད་བ། འོ་དེའི་སྐབས་ཀྱི་གནས་ཚུལ་དུམ་བུ་དེ་ངས་ཚིག་ཇི་མ་ཇི་བཞིན་ཅིག་མར་སྙན་སྒྲོན་ཞུས་པ་ཡིན་ན། དེའི་སྐབས་ལ་ད་ག་རེ་གསུངས་ཡོད་རེད་ལབ་ན། ད་གོང་ས་ལྔ་པ་ཆེན་པོ་དང་བདུན་པ་ཆེན་པོ་ནང་བཞིན་ཞིང་ཁམས་གཞན་ལ་བལྟས་པའི་རྣམ་པ་དེ་ཧ་ཅང་གི་གསལ་བོ་ཙམ་དུ་མ་ཟད་པའི་ཨ་ནི་སྐུ་ཞིང་ལ་ཕེབས་སྟངས་དེ་ད་བདག་ཅག་གི་སྟོན་པ་ཨ་ནི་རྩྭ་མཆོག་གྲོང་ནས་དགོངས་པ་མྱ་ངན་ལས་འདས་པ་ནང་བཞིན་ཨ་ནི་རྣམ་པ་དེ་འདྲའི་གི་ཐོག་ནས་ཕེབས་པ་དེ་འདྲའི་གི་བྱས་ནས་གང་ལྟར་ལྷ་དང་བཅས་པའི་ཨ་ནི་འཇིག་རྟེན་ཐམས་ཅད་ཀྱི་ཐབས་གང་གིས་ཨ་ནི་བཤོལ་དུ་མ་བཏུབ་པར་ད་གི་བརྟན་བཞུགས་དང་དེ་འདྲའི་ཤུགས་ཆེན་པོ་ཕུལ་བ་དང་དེ་འདྲ་ལ་ག་རེ་བྱས་པ་ཡིན་ན་ཡང་དེ་མ་བྱས་པ་བྱས་ནས་ད་ཐབས་ཤེས་མ་ཡོང་བ་བྱས་ནས་ཨ་ནི་གཟིམ་ཆུང་འཆི་མེད་མཆོག་སྐྱེས་ཀྱི་ནོར་བུ་གླིང་ཁ་གི་གཟིམ་ཆུང་འཆི་མེད་མཆོག་སྐྱེས་ཟེར་ཡ་དེའི་གཟིམ་ཁྲིའི་སྟེང་ནས་ད་རྩྭ་མཆོག་གྲོང་ནས་མཉམ་མེད་ཐུབ་པའི་དབང་པོ་ཨ་ནི་སེང་གེ་གི་སེང་གེ་ཉལ་སྟབས་ཟེར་གི་རེད་བ། སེང་གེ་གཟིམ་སྟབས་ནང་བཞིན་ཨ་ནི་སྤྱན་བཙུམས་ནས། ཨ་ནི་གསུང་གི་སྐད་ཆ་དེ་ཚོ་ཡིན་པ་ཡིན་ན་གསུང་དེ་ཚོ་མ་ཕོད་པ་གི་དེ་འདྲའི་གི་རྣམ་པ་བརྩེ་བ་ལ་བརྟེན་ནས་ཨ་ནི་ཞབས་འབྲང་དེ་ཚོ་ཡིན་པ་ཡིན་ན་དཔེ་དེ་རང་ག་རེ་ཟེར་དགོས་རེད་གོ། བློ་འཚབ་ནས་ཨ་ནི་ལམ་སང་ཨ་ནི་སྐད་བཏང་འདུག་བ། དེའི་སྐབས་ལ་ཨ་ནི་ད་སུ་སུ་བྱུང་ཡོད་རེད་ཕེབས་ཡོད་རེད་ལབ་ན་ཁྲི་ཟུར་རིན་པོ་ཆེ་དགའ་ལྡན་ཁྲི་ཟུར་རིན་པོ་ཆེ་བྱམས་པ་ཆོས་གྲགས་དཔལ་བཟང་པོ། ཕྲན་ཕུར་ལྕོག་སྤྲུལ་སྐུ་གསུང་གི་འདུག་བ། ཁོ་རང་གིས་དེའི་སྐབས་ལ་དངོས་སུ་མཐོང་འདུག་བ། དེ་ནས་མཚན་ཞབས་སྟག་བྲག་སྤྲུལ་སྐུ་སྟག་བྲག་རིན་པོ་ཆེ། སྟག་བྲག་སྤྲུལ་སྐུ་ནི་རྒྱལ་དབང་གི་སྤྲུལ་སྐུ་རྒྱལ་དབང་སྤྲུལ་སྐུ་ཟེར་ཡ་དེ། དེའི་སྔོན་ཏག་ཏག་དེ་ལ། རྒྱལ་བ་སྐུ་ཕྲེང་13་པ་གི་རྒྱལ་དབང་སྤྲུལ་སྐུ་དེ་ལ་སྐུ་གོང་མ་དེ་ཚོ་དགུང་གྲངས་ག་ཚོད་ག་ཚོད་བཞུགས་འདུག་དེའི་ཐོ་ཁྱེར་ཤོག་གསུངས་ས་གི་དེ་རེད། དེ་ཁོ་ཚོ་ཧང་སང་དེ་ག་རེ་བྱས་ནས་དེ་འདྲ་གསུངས་ཡིན་ན་ཟེར་ས་གི་རྒྱལ་དབང་སྤྲུལ་སྐུ་དེ་རེད། དེ་ནས་ཀེའུ་ཚང་སྤྲུལ་སྐུ། དེ་ནས་གནས་ཆུང་ཆོས་སྐྱོང་སྐུ་ཁོག་ཏུ་རློམ་བཞིན་ཟེར་ན་ཆོས་སྐྱོང་ཆེན་པོ་སྐུ་ཕེབས་ནས་ཟེར་སྐོར། དེའི་ངང་ནས་ཚང་མ་མདུན་དུ་བཅར་ནས། སྟབས་སྟབས་པོ་གསུང་གི་འདུག་བ། སྟབས་པའི་ཚ་ག་ཚུ་གུ་དེ་འདྲའི་གི་ངང་ནས་ཕྱག་འཚལ་བ་དང་ཚང་མས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་ལ་ད་རྦད་དེ་ལྷ་རབ་བྱུང་ན་ཨ་ནི་གཉེན་འདི་ལས་གྲོལ་ནས་མུ་མཐུད་ནས་བཞུགས་རོགས་བྱེད། དེ་མེད་ན་ཨ་ནི་ད་མ་འོངས་པ་མཆོག་སྤྲུལ་ཡང་སྲིད་འཁྲུལ་མེད་ཡོང་ཡག་གི་ཐོག་ལ་ཨ་ནི་དགོངས་པ་ན་བཞེས་རོགས་གནང་ཟེར་ནས་ཡར་ད་ཞུ་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ཅང་ཡང་མི་གསུངས་པའི་ཐོག་ནས་ཞལ་གཅིག་ག་རེ་ཟེར་དགོས་རེད་གོ། སྤྱན་གཅིག་གདངས་ནས་ཨ་ནི་ཅང་ཡང་མི་གསུངས་པའི་ཐོག་ནས་སྤྱན་བཙུམས་ཏེ་ཨ་ནི་ཕྱི་དྲོ་གི་ཆུ་ཚོད་7་གི་ཐོག་ནས་ཉིན་གུང་རྒྱབ་ལ་ཕྱི་དྲོ་ཆུ་ཚོད་7་པ་འདྲ་བོ་ཅིག་གི་ཐོག་ནས་ད་ཨ་ནི་སྐུ་ཞིང་ལ་ཕེབས་སོང་ཟེར་ནས་ད་གསལ་པོ་གསལ་རྐྱང་དེའི་སྐབས་ཀྱི་ཡིན་ངེས་ད་མཐོང་མཁན་ཅིག་ཡོད་རེད་བ། ཕུར་ལྕོག་སྤྲུལ་སྐུ་ཡོངས་འཛིན་ཕུར་ལྕོག་རིན་པོ་ཆེ་གིས་གསལ་པོ་གསལ་རྐྱང་ཅིག་ད་དེ་གསུངས་འདུག་བ། དེ་རྣམ་རྒྱལ་གྲྭ་ཚང་གི་ཨ་ནི་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་གསུང་འབུམ་དང་རྣམ་ཐར་པར་མ་གི་ཨ་ནི་དེབ་ཀྱི་རྒྱལ་བ་སྐུ་ཕྲེང་13་པ་གི་རྣམ་ཐར་གྱི་སྨད་ཆ་གི་ཤོག་ལྷེ་500་སྒང་ལ་ཡོད་རེད། རྣམ་པ་ཚོས་གཟིགས་པ་ཡིན་ན་དེ་སྒང་ལ་དེ་གསལ་གི་ཡོད་རེད། ད་ལྷག་པར་དུ་སྐུ་ཞིང་ལ་ཕེབས་ཡག་གི་རྒྱུ་རྐྱེན་གྱི་ནང་ལ་ཨ་ནི་དགུང་གྲངས་58 དགུང་གྲངས་ལྔ་གྲངས་ཟིག་མ་གཏོགས་རྒྱལ་བ་སྐུ་ཕྲེང་13་པ་གི་ཨ་ནི་མི་བཞུགས་པ་དེ་ད་ཡང་ཡང་ཤེས་བསྡད་པ་དེ་ཚང་མས་ཤེས་ཀྱི་ཡོད་རེད། ཕྱི་དྲན་ཞལ་གདམས་ཀྱི་ནང་ལ་རྒྱལ་བ་རང་གིས་གསུང་གི་ཡོད་པ་ནང་བཞིན། རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་ཡིན་པ་ཡིན་ན་ཡང་རྒྱལ་བ་སྐུ་ཕྲེང་13་པ་ལ་དེ་འདྲའི་གི་སྐུ་ཚེ་དེ་དེ་འདྲའི་ཅིག་མ་གཏོགས་མི་བཞུགས་ཡ་དེ་ལུང་བསྟན་ཡོད་པ་དེ་ཡང་མཁར་རྡོ་སྐུ་ཕྲེང་བཞི་པ་གི་ལུང་བསྟན་པ་དང་ངས་དེ་སྔ་ཞུས་པ་ཡིན། ལུང་དེ་ཚོ་ཆ་ཚང་ཅིག་ཡོངས་འཛིན་ཕུར་ལྕོག་རིན་པོ་ཆེ་གི་ཨ་ནི་ད་ལྟ་རྣམ་ཐར་འདི་ནང་ན་ཧ་ཅང་གི་གསལ་པོ་འདུག་རྣམ་ཐར་སྨད་ཆ་གི་ཤོག་ལྷེ་463་དང་ཤོག་ལྷེ་493་གི་ནང་ལོགས་ལ་ཨ་ནི་ག་རེ་ཟེར་དགོས་རེད་གོ། ལུང་དེ་ཚོ་ཚང་མ་ལོ་གསལ་པོ་གསལ་རྐྱང་ཨ་ནི་ད་གོང་ས་ཆེན་པོ་དགུང་གྲངས་དེ་འདྲའི་ཅིག་མ་གཏོགས་མི་བཞུགས་ཡ་དེ་དེ་གསལ་པོ་གསལ་རྐྱང་འདུག་ད་དེ་མ་འོངས་པ་ཨ་ནི་ད་ལྟ་གནས་ཆུང་ཆོས་སྐྱོང་ཆེན་པོ་གི་རྟོགས་བརྗོད་ཀྱི་ནང་ལ་ཡང་ ལུང་བསྟན་དེ་ཚོ་ཚང་མ་ལོ་གསལ་པོ་ལོ་ཐོན་ཡོང་གི་རེད། འདི་དེ་སྔ་འདི་སྔོན་ལ་ངས་ཚུར་ཁ་ཤས་ཅིག་ཞུས་ཡོད། སྐད་ཆ་ཁ་ཤས་ཅིག་བཤད་ཁ་ཅིག་ཡོད། དེའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ག་རེ་ཟེར་དགོས་རེད་གོ། དེ་གསལ་པོ་གསལ་རྐྱང་བྱས་ནས་ཡོད། ད་ལྟ་ལུང་བསྟན་ག་རེ་ག་རེ་ཡོད་མེད་ཅིག་ཡོད་རེད་པ། དེ་གསལ་པོ་གསལ་རྐྱང་ཡོད། ད་དེའི་ལུང་བསྟན་དེ་ཚོ་གི་ནང་ལོགས་ལ་ཡིན་པ་ཡིན་ན་ཡང་རྦད་དེ་ཚིག་རིས་ཀྱི་ཐོག་ན་ལུང་བསྟན་མང་པོ་ཅིག་ཡིན་པ་ཡིན་ན་ང་ཚོས་ཡང་ཁོ་འགྲེལ་པ་འདྲ་བོ་ཅིག་བརྒྱབ་ནས་ཨ་ནི་གོ་བ་ལེན་དགོས་ཡ་འདྲ་བོ་ཅིག་ཡོད་རེད་པ། ད་ད་ལྟ་གི་དེ་ལ་འདྲ་བོ་ཅིག་ཡིན་པ་ཡིན་ན་དེ་འདྲ་མ་ཡིན་པ་བྱས་ནས་ལུང་བསྟན་གྱི་ད་པའི་ཚིག་གི་རང་གི་ཐོག་ན་ཨ་ནི་གསལ་པོ་གསལ་རྐྱང་འདྲ་བོ་ཅིག་ག་རེ་ཟེར་དགོས་རེད་གོ། གསལ་པོ་གསལ་རྐྱང་རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་གི་ཨ་ནི་དགུང་གྲངས་ཀྱི་ཚད་ཅིག་ཡོད་རེད་པ། དེ་གསལ་པོ་གསལ་རྐྱང་བྱས་ནས་འདུག་དེ་ཡིན་ཙང་ཨ་ནི་རྣམ་པ་ཚོས་ཡང་ཁོམ་པ་ཡོད་ན་ཡང་དེ་ཡོངས་འཛིན་ཕུར་ལྕོག་རིན་པོ་ཆེ་གིས་བརྩམས་བཞག་རྒྱུ་གི་ཨ་ནི་རྣམ་ཐར་དེ་ཅིག་མཇལ་ཐུབ་པ་ཡིན་ན་ཨ་ནི་དཔེ་ག་རེ་ཟེར་དགོས་རེད་གོ། ད་གནས་ཚད་གསལ་པོ་གསལ་རྐྱང་ཅིག་ཡོང་གི་རེད་བསམ་བསམ་འདྲ་བོ་ཅིག་དེ་འདྲ་ཅིག་དྲན་གི་འདུག་དེ་ཡིན་ཙང་ད། གནས་ཚད་འདི་ཚོ་ཚང་མ་ལོ་གི་ཐོག་ནས་བལྟས་པ་ཡིན་ན། ལྷག་པར་དུ་ད་ལྟ་ངས་ཞུས་བསྡད་ཡག་གི་མཁར་རྡོ་སྐུ་ཕྲེང་བཞི་པ་པདྨ་དགའ་རྡོར་གྱི་ཨ་ནི་ལུང་བསྟན་གྱི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཨ་ནི་རྒྱལ་བ་རིན་པོ་ཆེ་ད་དེ་ལུང་བསྟན་མང་པོ་ཡོད་རེད། དེའི་ནང་ལོགས་ལ་གཙོ་བོ་གནད་འགག་གི་ཐོག་ལ་རྒྱལ་བ་རིན་པོ་ཆེ་གི་ཕྱག་གི་ཤེལ་ཕྲེང་། ཕྱག་གི་ཤེལ་ཕྲེང་ལ་ཕ་གི་ལ་རྔ་མ་77་ཡོད། སྤྱིར་བཏང་བྱས་ན་རྒྱལ་བ་སྐུ་ཕྲེང་13་པ་དགུང་ལོ་77། དེ་ནས་66་འདུག་དེ་ནི་གཅིག་ཐུར་གཉིས་ཐུར་གྱི་ཨ་ནི་59་ཙམ་ལས་མེད་པ་འདྲ་ཟེར་ནས་དེ་གསལ་པོ་གསལ་རྐྱང་ཅིག་གསུངས་འདུག་བ། དེ་ཙམ་དུ་མ་ཟད་པའི་གཏེར་ཆེན་གསང་སྔགས་གླིང་པ་གི་ཨ་ནི་ལུང་བསྟན་ཉི་ཟླ་ཁ་སྤྲོད་ཟེར་དེའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཨ་ནི་རྒྱལ་དབང་ཐུབ་བསྟན་མཚན་ཅན་འདི་60འི་བར་དུ་ངེས་པར་བཞུགས། ག་རེ་ཟེར་དགོས་རེད། ད་གང་ལྟར་སེ་འབྲས་ནང་འཁྲུག་སྣ་འདྲེན་དང་། མཐའ་དམག་བོད་དུ་ཡོང་ཟེར། ད་གང་ལྟར་དགུང་གྲངས་ཀྱི་ཐོག་ལ་60་མ་ཟིན་ཙམ་ཟིག་བར་དུ་མི་བཞུགས་ཡག་གི་ཨ་ནི་ལུང་བསྟན་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་གི་ཡོད་གསུང་བ་ཡ། དེ་ཚོ་ཚང་མ་ལོ་ལུང་བསྟན་དེ་ཚོ་ཚང་མ་ལོ་ཨ་ནི་ཡོངས་འཛིན་ཕུར་ལྕོག་རིན་པོ་ཆེ་གིས་བརྩམས་པའི་རྣམ་ཐར་གྱི་ནང་ལ་ལྟ་བ་ཡིན་ན་ཨ་ནི་གསལ་པོ་གསལ་རྐྱང་ཡོད་རེད། ཁོ་ལོ་རྒྱུས་ཀྱི་རང་ག་རེ་ཟེར་དགོས་རེད། དངོས་ཡོད་གནས་ཚུལ་གྱི་ཐོག་ལ་ཡིན་པ་ཡིན་ན་ཡང་འོ་དེ་འདྲ་བྱས་ནས་ཡོད་རེད། དེ་འདྲ་བྱེད་དུས་ད་མདོར་བསྡུས་ནས་ཞུས་པ་ཡིན་ན་འོ་ད་ལྟ་ཞུས་བསྡད་ཡག་གི་ཨ་ནི་ཆོས་སྐྱོང་ཆེན་པོ་ཨ་ནི་རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་སྐུ་གཤེགས་ཁ་ལ་མོ་ལ་ཨ་ནི་ཅིག་སྨོན་ལོག་ཅིག་ཕུལ་རེད་ཟེར་ཡ་དང་། གསོལ་སྨན་ཨ་ནི་ལོག་པ་ཕུལ་རེད་ཟེར་ཡ་དང་། གསོལ་སྨན་འབུལ་ནོར་ཆེ་འདྲ་ཟེར་ཡ་དང་། རིམ་པས་རིམ་པས་སྐད་ཆ་དེ་ད་རྒྱ་ནག་གཞུང་གིས་མར་རྦད་དེ་ངོ་བོ་གཞན་པ་ཅིག་ལ་བསྒྱུར་ནས། ད་རྦད་དེ་རང་སྨན་དང་དུག་གང་རུང་གིས་བཀྲོངས་པ་ཡིན་ནོ་ཟེར་ཡ་ལ་སོགས་པ། དེ་ནས་དོལ་རྒྱལ་ཚོགས་པ་ལ་སོགས་པ་གིས་བེད་སྤྱོད་བཏང་བྱ་རྒྱུ་དེ། ད་དེ་རིང་སང་ཉིན་ང་རང་ཚོའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་ཡང་འོ་དེ་འདྲའི་གི་ཐོག་ལ་འདི་ཡོང་གི་ཡོད་པ། ལྷག་པར་དུ་ད་ལྟ་གནད་འགག་འདིའི་སྐབས་ལ། གནད་འགག་འདི་འདྲ་ཅིག་གི་སྐབས་ལ་འོ་དེ་འདྲའི་སྐད་ཆ་ཡོང་གི་ཡོད་པ་སོང་ཙང་། དེའི་དངོས་ཡོད་གནས་ཚུལ་དེ་དེ་འདྲ་ཅིག་རྩ་བ་ཉིད་ནས་མ་ཡིན་པ། དེ་ལ་ཁུངས་ལུང་ར་སྤྲོད་དང་ཁུངས་སྐྱེལ་དེ་འདྲའི་རྩ་བ་ཉིད་ནས་མེད་པ། ཨ་ནི་རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་དང་སྐུ་ཕྲེང་14་པ་ཆེན་པོ་གཉིས་ཀྱི་གསུང་རྗེན་པ་ལ་ཡིད་ཆེས་བྱེད་མཁན་ཅིག་ཡིན་པ་ཡིན་ན། དེ་འདྲའི་གི་དགུང་གྲངས་ཅིག་གི་སྐབས་ལ་ཨ་ནི་རྒྱལ་བ་སྐུ་ཕྲེང་13་པ་ཨ་ནི་སྐུ་ཚེ་གི་ནང་ལ་གནས་ཚུལ་མང་པོ་ཅིག་འཆར་གཞི་བཏིང་བྱ་རྒྱུ་དེ་མ་འགྲུབ་པ་བྱས། ཨ་ནི་མཐའ་མཚམས་ནས་ཡིན་པ་ཡིན་ན་ཡང་མཐའ་མ་དེ་ལ་བྱ་སྲིན་པོ་དེ་འདྲ་ཅིག་བྱུང་དུས། ཨ་ནི་སྐུ་ཕྲེང་14་པ་གི་ཨ་ནི་རྣམ་པའི་ཐོག་ནས་ཨ་ནི་དེ་འདྲ་ཕེབས་དགོས་ཡ་དེ་ཡང་གནས་ཚུལ་མང་པོ་ཅིག་ལ་ཕྱི་དྲིལ་ཞལ་གདམས་ཀྱི་ནང་ལ་ཡིན་པ་ཡིན་ན་གསལ་པོ་ཡོད་པ་སོང་ཙང་། ད་སྐུ་ཕྲེང་14་པ་གི་ཐོག་ནས་ཡང་མུ་མཐུད་ནས་འདུག་སེ་བྱས་ནས་ཁ་གཏད་ཅིག་མ་བཅག་ན་ཨ་ནི་ཡོང་གི་མེད་པ་དེ་མཁྱེན་པའི་ཐོག་ནས་འཆར་གཞི་བཀོད་པ་ནང་བཞིན། ནམ་རྒྱུན་ང་རང་ཚོའི་བོད་རང་གི་གཞུང་ས་དགའ་ལྡན་ཕོ་བྲང་པ་ཆེན་མོ་རང་གི་ཟེར་ན་འདྲ། བོད་མིའི་སྒྲིག་འཛུགས་རང་གི་བོད་ཀྱི་མི་དད་པ་དམ་ཚིག་ལྡན་པའི་ལྷ་མི་ཡོངས་ཀྱི་ལངས་ཕྱོགས་འདྲ་བོ་དེ་གསལ་བོ་ཡོད་པ་དེ་ཡང་དམ་ཚིག་གི་པའི་ཤེད་ཀྱི་གོང་བུ་དེ་ཧ་ཅང་གི་བརྟན་པོ་ཡོད་པ་དེ་ལ་ཡང་ད་ལྟ་རེ་ཟུང་ཅིག་གི་ཐོག་ནས་ཨ་ནི་ཕྱི་ནང་གཉིས་ཆ་གི་ཐོག་ནས་དེ་སྒང་ལ་མི་མང་གི་ནང་ལ་དོགས་པ་དང་ལམ་ལྷོང་སྐྲུན་ཡ་དེ་འདྲ་ཅིག་ཡོང་གི་འདུག་བ། དེ་ཆ་ནས་ང་རང་ཚོའི་རང་ལུགས་དེ་ཧ་ཅང་གི་ཁུངས་ལུང་དང་ལྡན་པ། རྒྱུ་མཚན་ལྡན་པ། མ་ཡིན་པ་ལ་ཡིན་པར་དཔེ་དེ་རང་འདུ་ཤེས་ཀྱི་ཐོག་ནས་ཅིག་བཞག་དགོས་ཡ་འདྲ་བོ་དང་། ཨ་ནི་ཅིག་ག་རེ་ཟེར་དགོས་རེད་གོ། སྡིག་པ་མིག་བཙུམ་བྱས་ནས་ཨ་ནི་མ་ཡིན་པ་ཅིག་ཡིན་པར་ཨ་ནི་སྒྲོ་འདོགས་དགོས་ཡ་འདྲ་བོ་དང་། ཨ་ནི་ཀུན་ཁྱབ་ཇག་ལངས་བྱས་ནས་རྒྱབ་སྐྱོར་བྱེད་དགོས་ཡ་དེ་འདྲ་མ་ཡིན་པ། དངོས་ཡོད་གནས་ཚུལ་གྱི་དངོས་གནས་དྲང་ནས་ལོ་རྒྱུས་ཀྱི་ཐོག་ནས་བཤད་ནའང་འདྲ། ང་རང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་ཐུན་མོང་མ་ཡིན་པ་གི་ཐོག་ནས་བཤད་པ་ཡིན་ནའང་འདྲ། འོ་ད་ཕྱོགས་གང་གི་ཐོག་ནས་བཤད་པ་ཡིན་ན་བདེན་པ་ཡོངས་སུ་རྫོགས་པ་དེ་ང་ཚོ་ད་ལྟ་རང་ལུགས་དེ་ལ་ཡོད་ཙང་། འོ་དེའི་སྒང་ལ་ཨ་ནི་ང་རང་ཚོ་ཡང་མི་མང་གི་ནང་ལོགས་ལ་ཡང་དེའི་སྒང་ལ་དོགས་པ་ཐེ་ཚོམ་མང་པོ་ཅིག་ཡང་སྐྲུན་གི་ཡོད་པ་སོང་ཙང་། ཨ་ནི་དེའི་སྒང་ལ་ཡང་ཅིག་ང་ཚོ་གསལ་བཤད་ཅིག་བྱེད་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ག་རེ་བྱེད་ལབ་ན་ང་ཚོ་ལྷ་མི་ཟུང་འབྲེལ་རེད་བ། ལྷ་མི་ཟུང་འབྲེལ་ཡིན་ཙང་ཨ་ནི་ལྷ་མི་ཟུང་འབྲེལ་གྱི་ཐོག་ནས་ཤུགས་བརྒྱབ་ནས་ཡོང་དུས་ད་ཕར་ཕྱོགས་ཀྱི་ཕྱོགས་ནས་རྐྱེན་གྱིས་ཨ་ནི་ཁ་ཤས་ཅིག་གི་མགོ་ཚོས་ལ་མ་ཟད། ཁ་ཤས་ཅིག་ད་བསམ་བཞིན་དུ་ད་ཁོ་འགྲོ་གི་ཡོད་རྒྱུ་རེད་བ། དེ་འདྲས་བྱས་ནས་ཡོང་དུས་ང་ཚོ་ལྷ་མི་ཟུང་འབྲེལ་གྱི་ལས་དོན་དེ་ལ་བར་ཆད་བཏང་ཡོང་། ཨ་ནི་སྐད་ཆ་དཀྲོག་རྐྱེན་འདྲ་མི་འདྲ་བཟོས་ཡོང་ན། ད་སོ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 ་གི་འགན་འཁྱེར་ནས་ང་ཚོའི་མི་གི་རྣམ་དཔྱོད་ཀྱི་སྙོབ་ཡ་དང་གསལ་བཤད་བྱེད་ཐུབ་ཡ་གི་ཐོག་ལ་ང་ཚོས་བྱེད་དགོས་དེ་གལ་ཆེན་པོ་ཅིག་རེད་བ། དེ་ཆ་ནས་ནི་ངས་འདིའི་ཐོག་ལ་ད་གསལ་བཤད་ཟེར་ན་ཡང་མི་འདུག་ངའི་མི་ཚེ་དེ་ཅིག་ཞུ་སྙིང་བྲོ་བ་འདྲ་བོ་ཅིག་དེ་འདྲས་ཅིག་ཆགས་སོང་། དེ་བྱས་དུས་ད་རྒྱལ་བ་སྐུ་ཕྲེང་13་པ་སྐུ་གཤེགས་ཚར་བའི་རྗེས་ལ་ཨ་ནི་དཀྲོག་གཏམ་ཅིག་བྱས་ནས། ཨ་ནི་ལྷག་པར་དུ་གནས་ཆུང་ཆོས་སྐྱོང་ཆེན་པོ་གི་གསོན་མེད་ལོག་པ་ཕུ་རེ་ཟེར་ཡ་དེ་ད་ངོ་བོ་རྦད་དེ། དེ་འདྲའི་གི་དང་པོ་དེ་གསོན་མེད་ལོག་པ་ཕུ་རེ། གསོན་མེད་འབད་ནོར་ཆེ་རེ་ཟེར་ཡ་གི་ཚིག་དེ་འདྲའི་སྙན་པོ་བཤད་གི་བཤད་གི་བྱས་ནས། ཨ་ནི་རྒྱ་ནག་གཞུང་གི་རིམ་པས་བྱས་ནས་དེ་རྦད་དེ་ཨ་ནི་ཧ་ལམ་མ་སོང་ན་ཨ་ནི་གསོད་གཏུབ་ཕུ་རེ་ཟེར་ཡ་འདྲ་བོ་དེ་འདྲ་ཅིག་གི་བར་རུ་བར་དུ་ཁྲིད་ཡ་དང་སྐད་ཆ་འདྲ་མི་འདྲ་བཟོ་ཡ་དེ་ཚོ་ཡོངས་རྫོགས་ཨ་ནི་རྫུན་མ་རྫུན་རྐྱང་། ཁོ་རང་ཚོ་ཆབ་སྲིད་ཀྱི་འགན་ཁུར་གྱི་ཐོག་ནས་བཟོ་གི་ཡོད་པ་དེ་གསལ་པོ་གསལ་རྐྱང་ཡིན་དུས། ཨ་ནི་ང་ཚོས་དེ་གསལ་པོ་ཅིག་ཤེས་དགོས་ཀྱི་འདུག་ཟེར་ནས། མཁྱེན་ཡང་མཁྱེན་གྱི་ཡོད་རེད། ད་མང་པོ་ཅིག་གིས་མཁྱེན་གྱི་ཡོད་རེད། དེ་བྱེད་དུས་ནས་ད་ཅིག་དཔེ་ཀློག་དང་དེ་འདྲ་བྱེད་མ་ཐུབ་ཡ་དེ་ཚོ་གི་ཐོག་ལ་ཨ་ནི་ངས་དེ་ཞུས་པ་ཡིན་ཟེར། གཉིས་ནས་ང་ཚོ་ལོ་རྒྱུས་ལ་འགན་འཁྱེར་ནས་ཞུ་གི་ཡོད་ཟེར་ནས་དེ་ཅིག་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ།